From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་དེ་རིང་བོད་རྒྱལ་ལོ་2144་ལོ་གི་ཟླ་བ་12པ་གི་ཚེས་30། ཕྱི་ལོ་2018་ལོ་གི་ཟླ་བ་2པ་གི་ཚེས་15་རེས་གཟའ་ཕུར་བུ་ཉིན་གྱི་བོད་ནང་སྔ་དྲོ་གི་ཆུ་ཚོད་11ནས་12བར་གྱི་ལས་རིམ་དུ་འགོ་འཛུགས་དགོས་རྒྱུ་ཡིན། ལས་རིམ་ངོ་སྤྲོད། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་དེ་རིང་བོད་རྒྱལ་ལོ་2144་ལོ་གི་ཟླ་བ་12པ་གི་ཚེས་30། ཕྱི་ལོ་2018་ལོ་གི་ཟླ་བ་2པ་གི་ཚེས་15་རེས་གཟའ་ཕུར་བུ་ཉིན་གྱི་བོད་ནང་སྔ་དྲོ་གི་ཆུ་ཚོད་11ནས་12བར་གྱི་ལས་རིམ་དུ་འགོ་འཛུགས་དགོས་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། རྒྱ་ནག་གི་དམག་དཔུང་ཕྱོགས་ནས་ཉེ་ཆར་རྩོད་གཞི་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོའི་མཁའ་དབྱིངས་ལ་དམག་འཐབ་གནམ་གྲུ་གཏོང་རྒྱུའི་གསལ་བསྒྲགས་བྱས་ཡོད་པ། བོད་ཀྱི། ད་དེ་རིང་གི་ལས་རིམ་འགོ་འཛུགས་དགོས་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ནང་རྒྱ་ནག་གཞུང་གིས་འབྲོག་པ་གནས་སྤོ་སྐོར་སྙན་ཞུ་གློག་བརྙན་བཟོས་རྗེས། རྒྱ་ནག་གཞུང་གིས་རྒྱ་རིགས་བཙན་བྱོལ་བཟོ་སྨྱུག་འཛིན་དོན་གྲུབ་དབང་ཆེན་ལགས་ཀྱིས་རེས་གཟའ་ཟླ་བ་ཉིན་མོ་ཨ་མི་རི་ཀ་གི་ཕྱི་སྲིད་ལྷན་ཁང་གི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་སྐབས་བོད་ཀྱི་གནད་དོན་སྙན་སེང་གི་ཡོད་སྐོར་ཡེ་ཤེས་རྡོ་རྗེ་ལགས་ཀྱིས་ཕྱོགས་སྒྲིག་གནང་ཟིན་གནས་ཚུལ་དེ་ཡོད་དགོས་རྒྱུ་ཡིན། ད་ཁ་སང་གཟའ་ཟླ་བ་ཉིན་བོད་མི་ཆབ་སྲིད་བཙོན་ཟུར་དང་རྒྱ་ནག་གཞུང་གིས་བོད་ཀྱི་འབྲོག་པ་གནས་སྤོ་གི་སྲིད་བྱུས་ལག་བསྟར་དེ་ཚོ་སྐོར་ལ་དངོས་བྱུང་གློག་བརྙན་བཟོ་མཁན་དོན་གྲུབ་དབང་ཆེན་ལགས་ཀྱིས་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་ཕྱི་སྲིད་ལྷན་ཁང་གི་གཞུང་འབྲེལ་མི་སྣ་ཁག་ཅིག་དང་མཇལ་འཕྲད་བྱས་ཡོད་པ་རེད། དེའི་སྐོར་ལ་དེ་རིང་བཙན་བྱོལ་བོད་གཞུང་གི་དྲ་རྒྱའི་ཐོག་ལ་གནས་ཚུལ་སྤེལ་དོན་ལྟར་ན། སྐབས་དེར་ཁོང་དང་མཇལ་འཕྲད་གནང་མཁན་གྱི་གྲས་སུ་ཨ་རིའི་ཕྱི་སྲིད་ལྷན་ཁང་གི་Multilateral Organization ཟེར་བའི་ཟུང་འབྲེལ་དྲུང་ཆེ་གཞོན་པ་Scott Busby ལགས་དང་། ལྷན་ཁང་དེའི་ནང་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་དང་ངལ་རྩོལ་སྡེ་ཚན་གྱི་ཟུང་འབྲེལ་དྲུང་ཆེ་གཞོན་པ་M Marc Cauze གཉིས་ཀྱིས་དོན་གྲུབ་དབང་ཆེན་དང་ཐུག་འཕྲད་བྱས་ཡོད་པ་མ་ཚད། དེ་བཞིན་ཕྱི་སྲིད་ལྷན་ཁང་གི་ཤར་ཨེ་ཤི་ཡའི་ཞི་བདེ་རྒྱ་མཚོའི་སྡེ་ཚན་གྱི་ཟུང་འབྲེལ་དྲུང་ཆེ་གཞོན་པ་Laura Stone ཡིས་ཀྱང་ཁོང་དང་མཇལ་འཕྲད་ཞུས་ཡོད་པ་སོགས་བཙན་བྱོལ་བོད་གཞུང་གི་དྲ་རྒྱའི་ཐོག་ལ་གནས་ཚུལ་བཀོད་འདུག། གོང་ཞུས་བཙན་བྱོལ་བོད་གཞུང་གི་དྲ་རྒྱའི་ཐོག་ལ་གནས་ཚུལ་བཀོད་པ་ལྟར་ན། སྐབས་དེར་ཁོང་དང་མཉམ་དུ་ཡོད་པའི་གྲས་སུ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་Matthew McCarthy ལགས་དང་། དེ་བཞིན་དུ་དབྱིན་ཡུལ་དུ་གནས་སྡོད་བྱེད་མཁན་བོད་མི་དོན་གཉེར་ཅན་བདེ་ཆེན་སྤེན་པ་ལགས། དོན་གྲུབ་དབང་ཆེན་གྱི་སྤུན་མཆེད་འཇམ་དབྱངས་ཚུལ་ཁྲིམས་ལགས་སོགས་མཉམ་དུ་ཞུགས་ཡོད་པ་རེད། གཤམ་ལ་དེའི་སྐོར་ལ་ད་ལྟ་སྐབས་དེའི་གནས་ཚུལ་སྐོར་ལ་དེ་ནི་འཇམ་དབྱངས་ཚུལ་ཁྲིམས་ལགས་ལ་ཐད་ཀར་ཁ་པར་ཐོག་ནས་ད་ལྟ་ཁོང་གི་མགྲོན་ཁང་ནང་ལ་ཨ་ནི་ཁ་པར་གཏོང་གི་ཡོད། ཐོག་མར་དེ་འཇམ་དབྱངས་ཚུལ་ཁྲིམས་ལགས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨོ། བཀྲ་ཤིས་བདེ་ལེགས་ལགས། དེ་ནས་འཇམ་དབྱངས་ཚུལ་ཁྲིམས་ལགས། ད་ཁ་སང་གི་དེ་མཇལ་འཕྲད་དེ་ཁ་སང་ག་རེ་ཟེར་དགོས་རེད། ད་ཨ་རི་གི་ཕྱི་སྲིད་ལྷན་ཁང་གི་མི་སྣ་མང་པོ་ཞིག་ཐུག་ཡོད་ས་རེད། དེ་ནས་ཡར་མར་དོན་གྲུབ་དབང་ཆེན་གྱིས་ཁོང་ཚོ་ད་སྐད་ཆ་བཤད་ཡ་ནང་ག་འདྲ་སོང་སོང་། དེ་ཡག་པོ་ཞེ་དྲག་བྱུང་སོང་བསམ་འདུག། ཁོང་རྣམ་པ་ཚོ་ཡིན་ན་ཡ་རྦད་དེ་ཐུགས་སྣང་ཆེན་པོ་ངང་ནས་ཨ་ནི་བསམ་གཞིག་གནང་སོང་། ད་ནང་བཞིན་གྱི་དོན་གྲུབ་དབང་ཆེན་ལགས་ཀྱིས་ད་ལྟ་ཕར་ཁོ་རང་རྣམ་པ་ཞུ་ཡ་དེ་ད་དང་པོ་དེ་ཨ་ནི་ཁོ་རང་གི་ད་ཅིག་བཙོན་ཁང་དང་གནས་སྟངས་བརྒྱུད་རིམ་མང་པོ་ཅིག་གི་མྱོང་སྟངས་དེ་ཚོའི་སྐོར་ལ་ཞུས་པ་རེད། གཉིས་པ་དེ་ནི་བོད་ནང་གི་ད་ཡ་ང་བའི་གནས་སྟངས་དང་ཨ་ནི་མ་འོངས་པ་བོད་རོང་འབྲོག་གི་ནི་ག་རེ་ཟེར་རེད། འཚོ་གནས་ལ་ཨ་ནི་དཀའ་ངལ་ཞེ་པོ་ཅིག་ཡོང་གི་ཡོད་པ། ད་ག་ནང་བཞིན་ཨ་ནི་བོད་ནང་ལོགས་ཀྱི་ཨ་ནི་དགོན་པ་དེ་ཚོ་ཨ་ནི་ཅིག་ག་རེ་ཟེར་རེད། ལ་ཡ་རྒྱ་ནག་གཞུང་གི་ཧ་ལས་ཡ་གི་ད་སྔོན་ལས་ལྷག་སྔོན་དང་མ་འདྲ་བའི་གི་ཨ་ནི་སྲིད་བྱུས་དང་སྟངས་འཛིན་འཛིན་སྟངས་ཀྱི་སྐོར་ལ་ཨ་ནི་ཡ་དེ་བྱས་པ་རེད། དེ་མ་ཡིན་པ་ད་ཅིག་བོད་པ་དང་ཨ་ནི་ཅིག་རྒྱ་མིའི་གཟུགས་ཀྱི་བར་ལ་ཚོང་དང་འདྲ་གཉེར་བ་ཡིན་ན་རེད། ད་ག་ནང་བཞིན་གྱི་ལས་ངལ་རྩོལ་དང་འདྲ་ཡིན་ན་རེད། ཨ་ནི་དེ་ཚོ་སྒང་ནས་ཡ་ཅིག་མ་འདྲ་བ་གི་ཨོ་ད་དེ་འདྲ་གི་ཅིག་ག་རེ་ཟེར་རེད། མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་ཅིག་འདི་བྱེད་དགོས་ཡོད་པ་དེ་ཚོ་སྒང་ལ་ནི་ཤུགས་ཆེན་པོ་དེ་འདྲ་ཡ་དེ་བྱས་པ་རེད་ལོ། ལགས་སོ། ད་རྒྱུན་དུ་སྤྱི་དོན་བོད་དང་རྒྱ་ནག་ཟེར་གནད་དོན་དང་དེ་ནི་ཨ་མི་རི་ཀ་གི་རྒྱབ་སྐྱོར་བྱེད་ཡ་དང་ཆབ་སྲིད་ཀྱི་སྐད་ཆ་དེ་འདྲ་མང་པོ་ཅིག་ཁོ་ཚོས་ཤེས་དགོས་རེད། ད་དངོས་སུ་ཅིག་མི་ཅིག་བོད་ནང་ནས་ཅིག་བོད་ནང་ལ་འཚོ་བ་སྐྱེལ་ནས་ཚུར་ཡོང་མཁན་གྱི་མི་ཅིག་སླེབས་ཡོང་དུས་དེ་ནི་ཨ་རི་ཕྱི་སྲིད་ལྷན་ཁང་གི་ད་ནི་འབྲེལ་ཡོད་མི་སྣ་དེ་ཚོ་གིས་ཕར་ཁོ་རང་ཚོ་གིས་སྐད་ཆ་ག་རེ་འདྲི་གི་འདུག། ཁོ་ཚོ་གཙོ་བོ་དེ་ད་ཁོ་རང་གི་བཙོན་ཁང་ནང་ནས་ག་རེ་ག་རེ་ག་རེ་མྱངས་ཡོད་པ་དང་ག་འདྲ་ཟ་ནས་དེ་བྱས་པ་རེད། ཨ་ནི་ག་འདྲ་བྱས་སོང་ཟེར་འགྲོ་དེ་འདྲ་སྒང་ལ་དོ་སྣང་ཞུ་གནང་གི་འདུག། ཨ་ནི་ད་ནང་བཞིན་གྱི་བོད་ཀྱི་ཨ་ནི་ཅིག་ད་གནས་སྟངས་སྐོར་ལ་ཡ་དེ་འདྲ་ད་ཅིག་དྲི་བ་ད་དེ་འདྲ་བསླངས་ཡོང་དུས་ཙམ་པ་ཁོ་རང་ཚོ་ག་འདྲ་ག་འདྲ་ཞིག་ཡིན་པ་དང་ག་རེ་ཡིན་པ་དེ་འདྲ་གི་སྒང་ལ་བསླངས་ཡོང་གི་འདུག་ཨ་ནི་ཅིག་དཔེ་བཞག་པ་ཡིན་ན་ཁོ་རང་གི་ད་ཅིག་མི་ཚེའི་ལོ་རྒྱུས་ནང་ལོགས་ཡ་ད་ཅིག་ག་རེ་ཟེར་རེད། ཁོ་རང་ཡ་བཙོན་ཁང་བཅུག་པ་ཁྲིམས་མཐུན་མ་ཡིན་པ། ཨ་ནི་བཙོན་འཇུག་གི་སྐབས་སུ་ཅིག་མནར་གཅོད་བཏང་སྟངས། ཨ་ནི་ཉེས་རྡུང་བཏང་སྟངས། ད་དེ་ཚོ་དེ་བྱས་ཨ་ནི་ཡང་ཅིག་སྤྱིར་བཏང་ད་ལྟ་ཁོ་རང་གི་གནས་ཚུལ་དེ་ཚོ་རྒྱལ་སྤྱི་ཅན་གྱི་གྱུར་པའི་རྗེས་ལ་ཨ་ནི་ཁོ་རང་ལ་སྟངས་འཛིན་བྱེད་སྟངས། ཡང་ཁོ་རང་གི་ཅིག་གཟུགས་པོ་དང་དེ་ཚོ་སྒང་ལ་ཡང་སྲུང་སྐྱོབ་དང་འདྲ་ཅིག་ཚེ་སྲོག་དང་འདྲ་སྒང་ལ་ཡང་ཅིག་སོ་སོ་དེ་བྱེད་ཡ་ཅིག་དང་། ད་ཅིག་རྣམ་པ་མ་འདྲ་བ་མང་པོ་ཞེ་པོ་ཅིག་གི་སྒང་ནས་ཅིག་ག་རེ་ཟེར་རེད། ད་རྩ་བའི་ཅི་ན་དེ་འདྲ་དེ་ད་ག་རེ་ཟེར་རེད། ཕྱི་ལོགས་ཀྱི་ཅིག་ནས་ཤེས་ཀྱི་གཞུག་གུ་དེ་ཨ་ནི་ག་འདྲ་ཅིག་ཡོད་མེད། ཨ་ནི་མ་ཤེས་གོང་ལ་ག་འདྲ་གོང་ལ་ཡང་ག་འདྲ་ཅིག་མནར་གཅོད་བཏང་སྟངས་དང་ཉེས་རྡུང་བཏང་སྟངས་ད་དེ་ཚོ་ཚང་མ་ཡང་ངོ་སྤྲོད་ཡག་པོ་ཞིག་བྱས་པ་རེད། ལགས་སོ། ཨ་ནི་དེ་མ་ཡིན་པ་ཨ་ནི་ད་ཅིག་རྩ་བའི་བོད་ནང་ལོགས་ཀྱི་ད་ལྟ་འདྲ་ཡ་ང་བའི་གནས་སྟངས་དེ་ཚོ་དཔེར་ན་ཆ་བཞག་པ་ཡིན་ན་ད་ཅིག་རོང་འབྲོག་མང་ཚོགས་ཀྱི་འཚོ་གནས་དེ་ཚོ་གཙོ་བོ་དེ་ཞིང་པ་ཚོ་གི་ཞིང་ལས་དེ་ཚོ་ཞིང་ཁ་དེ་ཚོ་མེད་པ་བཟོས་བྱས། ཨ་ནི་ད་ཅིག་ཤིང་ནགས་དང་འདྲ་བོ་ཐེབས་ཁ་བྱས། ཁོར་ཡུག་དང་འདྲ་གང་ལ་ཁ་གཡར་བྱས། ཨ་ནི་ཞིང་པའི་འཚོ་རྟེན་མེད་པ་བཟོ་ཡ། ད་ནང་བཞིན་གྱི་འབྲོག་པ་ཚོ་ཡིན་ན་ནི་ད་ཅིག་ག་རེ་ཟེར་རེད། ཅིག་ཡང་ད་ནང་བཞིན་ཁོར་ཡུག་དང་འདྲ་གང་ལ་ཁ་གཡར་བྱས་ནས་འབྲོག་པའི་ཕྱུགས་ལས་དེ་ཚོ་མེད་པ་བཟོས་ནས་ཨ་ནི་གྲོང་ཚོ་ཅན་དུ་བསྒྱུར་ཡ། ཨ་ནི་ད་ནང་བཞིན་གྱི་ཅིག་ད་ཞིང་འབྲོག་མང་ཚོགས་ཚོ་ལ་ཡ་ཅིག་ཁྲལ་ལས་ཀྱི་ད་གྲོང་ཁྱེར་དང་འདྲ་ནང་ལ་ཡོང་། ཨ་ནི་དེ་ཞིང་ཕྱུགས་གཉིས་ཆ་མེད་དུས་ཙམ་པ་ཁོང་ཚོ་གི་འཚོ་བ་དེ་ཏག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 ་སྐྱེལ་མ་ཐུབ་པ། ད་དེ་འདྲ་གི་དཀའ་ངལ་མང་པོ་ཞིག་ཨ་ནི་ཡ་ཞུ་རྒྱུ་བྱུང་སོང་། ད་ནང་བཞིན་གྱི་ཅིག་དགོན་པ་ཚོ་ཡིན་ན་ཨ་ནི་དགོན་པ་ནང་ལོགས་དེ་ཅིག་སྔ་མ་ཡིན་ན་ད་ལྟ་ག་རེ་ཟེར་རེད། དགོན་པ་རང་གི་སྐུ་ཞབས་ཚོ་གི་ཅིག་སྟངས་འཛིན་དང་ཨ་ནི་ཅིག་དེ་ཅིག་རྒྱ་ནག་གཞུང་ལ་ཞེ་དྲག་ཇུས་གཏོགས་མེད་པའི་སྲིད་ཇུས་ཅིག་བསྡད་བསྡད་ཡོད་རེད། ད་ད་ལྟའི་ཆ་ཡིན་ན་ནི་ཨ་ནི་འཆར་གཞི་ལྡན་པའི་སྒང་ནས་དགོན་པ་གི་ཨ་ནི་དོ་དམ་ཡང་ལྷན་ཁང་ཚང་མ་ཡ་ད་རྒྱ་ནག་གཞུང་གི་ཁོ་རང་ཚོ་གི་ཅིག་སྟངས་འཛིན་དང་། ད་ནང་བཞིན་དགོན་པ་དེ་ཚོ་རྦད་དེ་འཛུགས་སྐྲུན་བྱེད་དགོས་ཡོད་ཟེར་གྱི་ཁ་གཡར་བྱས་ཨ་ནི་དབང་སྒྱུར་བྱེད་དགོས་ཡོད་པ། འོ་ད་དེ་འདྲ་གི་སྒང་ནས་དེ་བྱས་སོང་། ད་དེ་ངལ་རྩོལ་གི་སྒང་ཡིན་ན་ད་ཅིག་ཞིང་འབྲོག་མང་ཚོགས་ཚོ་གི་ཅིག་ད་ག་རེ་ཚོང་ད་དེ་ཚོ་ཅིག་རྒྱག་དུས་ཙམ་པ་ཨ་ནི་བོད་པ་ཚོ་གི་ཚོང་དེ་གཉེར་ན་དཔེར་ན་ཆ་བཞག་པ་ཡིན་ན་མཚོ་སྔོན་པོ་ལྟ་བུ་ཡིན་ན་རྒྱ་མི་ཚོ་ཡོང་ཅིག་གང་འདོད་གི་ཨ་ནི་ཁང་པ་བརྒྱབ། ཁང་པ་དེ་ཚོ་ལ་ཡང་ཅིག་ཁང་ཡིག་དང་དེ་ཚོ་ཁོ་རང་ཚོ་ག་རེ་བཏོན་ན་ཅིག་ཁྲིམས་མཐུན་གྱི་ཡོད་པ། ཨ་ནི་བོད་པ་ཚོ་གི་ཅིག་གུར་དང་འདྲ་བྱས་ཅིག་ཚོང་ལས་གཉེར་དགོས་ཡོད་པ་དེ་ཚོ་ནམ་རྒྱུན་ཡོད་པ་དེ་ཚོ་རྦད་དེ་མེད་པ་བཟོས་ཅིག་བཙན་དབང་གིས་ཕུད་པ། ཨ་ནི་ད་ནང་བཞིན་གྱི་བོད་པ་ཚོ་ལ་ཡ་ཅིག་ཁང་པ་དང་འདྲ་ཡོད་པ་དེ་ཚོ་ཡ་ཅིག་ད་ས་གནས་མང་ཚོགས་ལ་མ་དབང་གི་ཨ་ནི་རྒྱ་ནག་གི་ཅིག་ཚོང་ལས་སྡེ་ཚན་དེ་འདྲ་ཆེན་པོ་ཡོང་ཅིག་དབང་སྒྱུར་བྱེད་དགོས་ཡོད་པ། འོ་ད་དེ་འདྲ་གི་སྒང་ནས་དཔེ་ངོ་སྤྲོད་ཚགས་ཚུད་པོ་ཞིག་གནང་སོང་། ཨ་ནི་དེ་མ་ཡིན་པ་ད་ལྟ་ད་ག་རེ་ཟེར་བ་རེད། བོད་ཀྱི་ཡ་ང་བའི་ཨ་ནི་ཆབ་སྲིད་བཙོན་པ་ཚོ་གི་གནས་སྟངས་དང་། ཨ་ནི་བཙོན་ཁང་ནང་ནས་ད་དེ་སྡུག་སྦྱོང་མནར་གཅོད་མྱངས་དང་མྱངས་དང་དེ་ནས་མར་སྤྱི་ཚོགས་ཐོག་ལ་ཡོང་ན་ཡང་ཅིག་དཀའ་ངལ་ད་རེ་དང་རིམ་པ་འཕྲད་ཀྱི་པས་དེ་ད་སུན་པོ་བཟོས་ཀྱི་ཨ་ནི་བསྡད་མ་ཐུབ་པ་ད་གནས་སྟངས་དཔེ་ཡ་ང་བའི་ཆེ་དེ་ཚོ་གང་ག་ངོ་སྤྲོད་ཡག་པོ་བྱས་སོང་ལོ། ལགས་སོ། ད་དེ་ནས་ཡང་ངོ་སྤྲོད་བྱེད་དུས་ཁོ་རང་ཚོས་དོ་སྣང་ཆེན་པོ་བྱས་ནས་ཉན་དགོས་ཀྱི་རེད། དེ་ནས་ཁོ་རང་ཚོ་མར་སྐད་ཆ་འདྲ་བོ་དེ་ནས་དེ་ལ་དམིགས་བསལ་གྱི་ལན་འདྲ་བོ་དེ་ནས་ག་བཤད་ཀྱི་འདུག་ད་ལན་འདྲ་བོ་དེ་འདྲ་ང་ཚོ་དངོས་གནས་ག་དུས་ཡིན་ན་ཡ་ཅིག་ཨ་རི་གཞུང་གི་སྲིད་བྱུས་དེ་ཚོ་འགྱུར་བ་བྱས་ཡོད་མ་རེད། ག་དུས་ཡིན་ན་ང་ཚོ་བོད་ཀྱི་དོན་དག་ང་ཚོ་དེ་བྱེད་དགོས་ཡོད་དེ་བྱེད་ཀྱི་འདུག་ཨ་ནི་ང་ཚོ་དངོས་གནས་ནས་ཁོ་རང་གི་དངོས་གནས་འབོད་སྐུལ་ཞུས་སོང་། གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་ཆེན་པོ་རེད། ད་ནང་བཞིན་གྱི་ང་ཚོ་བོད་པའི་ཅིག་ཡ་ང་བའི་གནས་ཚུལ་འདི་ནི་ཉིན་རེ་ནས་ཉིན་རེ་ཛ་དྲག་ཞེ་པོ་ཅིག་ཡིན་པ། དེ་ཚོ་སྒང་ལ་ཡ་ད་དངོས་གནས་ཨ་རི་འདྲ་བོ་བྱས་ན་ད་དངོས་གནས་འཛམ་གླིང་གི་མིག་དཔེ་ལྟ་ས་ཨ་ནི་ཉམ་ཆུང་དེ་ཚོ་གི་སྐྱབས་བཅོལ་ས་འདྲ་བོ་ཆགས་ཡོད་རེད། རྣམ་པ་ཚོ་དངོས་གནས་དྲང་གནས་ཀྱི་ད་ཨ་རི་ངོས་ནས་རྦད་དེ་དེ་སྒང་ལ་ཐུགས་སྣང་ཆེན་པོ་གནང་རོགས་གནང་ཟེར་བྱས་ཨ་ནི་འོ་དེ་འདྲ་གི་དེ་བྱས་སོང་ལོ། ལགས་སོ་ལགས་སོ། ད་དོན་གྲུབ་དབང་ཆེན་ངོས་ནས་ཆ་བཞག་ཡོད་ན་ད་ཁོ་རང་བཙོན་ཁང་ནང་ལོ་མང་པོ་ཞེ་པོ་ཅིག་བསྡད། རྒྱ་ནག་གཞུང་གི་འོག་ལ་ད་བཙན་གནོན་མང་པོ་ཞིག་མྱོང་བྱས་ནས་དུས་ཡུན་རིང་པོ་ཅིག་ལ་མྱོང་བྱས་ནས་ཚུར་ད་རང་དབང་ལུང་པ་ནང་སླེབས་རེད། དེ་འདྲ་ཚུར་སླེབས་པ་མ་ཚད་དེ་ནས་ཁ་སང་ཨ་རིའི་སྲིད་གཞུང་གི་ད་མཐོ་རིམ་མི་སྣ་དེ་འདྲ་ཟེར་དགོས་ར་ད་ཕྱི་སྲིད་ལས་ཁུངས་ཀྱི་ཨ་ནི་འགན་འཁུར་མི་སྣ། དེ་ནས་ཐུག་དུས་ཁོ་རང་གི་ངོས་ནས་དེ་ལ་ཅིག་ད་ཁོ་རང་གི་ཚོར་བ་འདྲ་བོ་ཅིག་ཁོ་རང་ཅིག་ད་ག་རེ་སེམས་ལ་ཚིག་འདུག་དེ་འདྲ་ཅིག་ད་ཅིག་དོན་དག་འགྲོ་སོང་བསམ་བསམ་གི། ཁོ་རང་ངོས་ནས་ད་ཧ་ཅང་གི་ཚོར་བ་འདྲ་བོ་དགའ་བོ་བྱུང་ཤག་རྦད་དེ་ག་རེ་ཟེར་རེད། ད་འདི་འདྲ་གི་ཅིག་ཡང་དངོས་སུ་བཙོན་ཁང་ནང་ནས་མནར་གཅོད་མང་པོ་ཞེ་པོ་ཅིག་མྱངས་ཅིག་མཐའ་མ་ཅིག་ཉེན་ཁ་དང་ཧ་ཅང་ཛ་དྲག་གི་ངང་ནས་ད་ཅིག་ཕ་ཡུལ་བཞག་ཅིག་འདིར་ཡོང་དགོས་ཡ་དེ་འདྲ་གི་གནས་སྟངས་ཤིག་ཆགས་པ་རེད། ད་ཡིན་པ་ཡིན་ན་འདིར་ཡོང་ཅིག་ཡང་ཅིག་རང་དབང་གི་རྒྱལ་ཁབ་ནས་ནི་ཅིག་ག་རེ་ཟེར་རེད། ཁོང་ད་ལྟ་ཨ་རི་གི་ཆེས་མཐོ་བའི་ད་ཅིག་མི་སྣ་དེ་འདྲ་མཇལ་འཕྲད་གནང་དེ་ཚོ་ཡ་བོད་ཀྱི་བདེ་སྡུག་ཞུ་ཡ་གི་གོ་སྐབས་རག་པ་དེ་ཨ་ནི་ཁོ་རང་ཧ་ཅང་དགའ་བོ་བྱུང་ཤག་ལགས་འོང་། དེ་མ་ཡིན་པའི་ཨ་རི་ཝ་ཤིང་ཊོན་ལ་གདན་ཞུ་རིང་ག་མཛད་འཆར་ག་རེ་ཡོད་རེད། ད་ད་ལྟ་ང་ཚོ་ད་ཅི་ག་རེ་ཟེར་རེད། ཚགས་པར་འདྲ་བོ་དང་འདྲ་སྒང་ལ་ཡ་དེ་བཅར་འདྲི་བྱེད་ཡ་ཡོད་རེད། ད་ནང་བཞིན་ཨ་རི་གྲོས་ཚོགས་ཀྱི་ནང་ལོགས་ད་ལྟ་ཅིག་དེ་ཡོད་རེད། དེ་མ་ཡིན་པ་ད་ཕལ་ཆེར་ཚེས་པ་15་བར་དུ་ཨ་ནི་ཚོགས་འདུ་རིམ་པ་མང་པོ་ཞིག་འདུག་ལགས་འོང་། ལགས་སོ། གྲོས་ཚོགས་ནང་ལ་དེ་སྐད་ཆ་བཤད་ཡག་གི་དེ་ནས་ཡོད་ས་རང་ཆགས་ཡོད་ས་རེད། ལགས་སོ། ལགས་སོ། ཐུགས་རྗེ་གནང་། ང་ཚོ་ད་ལྟ་གོང་དུ་བཀའ་འདྲི་ཞུ་ས་དེ་དེ་ནས་དོན་གྲུབ་དབང་ཆེན་ལགས་ཀྱི་སྐུ་མཆེད་འཇམ་དབྱངས་ཚུལ་ཁྲིམས་ལགས་རེད། འཇམ་དབྱངས་ཚུལ་ཁྲིམས་ལགས་ད་ནང་ཞོགས་པ་སྔ་པོ་བྱས་མགྲོན་ཁང་ནང་ལ་གཉིད་བྲོ་བ་བྱས་ནས་ད་ང་ཚོ་དེ་ཁ་པར་གཏོང་ཁེལ་སོང་། ང་ཚོ་སྐད་ཆ་བཤད་པ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས། ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཇིགས་བྲལ་ཟེར་བ་གི་སྙན་འཇེབས་གློག་བརྙན་བཟོ་མཁན་རྒྱ་ནག་གི་བཙན་བྱོལ་བཟོ་སྨྱུག་འཛིན་དོན་གྲུབ་དབང་ཆེན་ལགས་ཀྱིས་ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཇིམ་མེག་གྷོ་ཝན་དང་ཨ་མི་རི་ཀ་གི་རྒྱལ་ས་ནང་མཇལ་འཕྲད་གནང་ཡོད་པ་སོགས་ཀྱི་སྐོར་ཀུན་བཟང་སྒྲོལ་མ་ལགས་ཀྱིས་ཕྱོགས་སྒྲིག་གནང་ཟིན་གནས་ཚུལ་དེ་ཞུ་རྒྱུ་ཡིན། དངོས་བྱུང་གློག་བརྙན་བཟོ་སྐྲུན་བྱེད་མཁན་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ལོ་6་ཙམ་ཞིག་གི་རིང་རྒྱ་ནག་གི་བཙོན་ཁང་དུ་བཞུགས་དགོས་བྱུང་བའི་རྗེས། ཉེ་དུས་ཡེ་ཤུའི་ཁྲིས་མས་དུས་ཆེན་ཉིན་ཨ་མི་རི་ཀའི་མངའ་སྡེ་ཁ་ལི་ཧྥོར་ནི་ཡའི་གྲོང་ཁྱེར་སན་ཧྥ་རན་སིས་ཀོའི་ནང་དུ་ནང་མི་བུ་ཕྲུག་དང་བཅས་ཟླ་སྒྲིལ་བྱུང་ཡོད་པ་དང་། ད་ལྟའི་ཆར་ཁོང་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཆེད་ཕེབས་གནང་སྟེ། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མཐོ་རིམ་མི་སྣ་ཁག་དང་གྲོས་ཚོགས་ཀྱི་འཐུས་མི། དེ་བཞིན་ས་གནས་བོད་མི་བཅས་དང་ཐུག་འཕྲད་གནང་ཡོད་པ་རེད། དེ་ཡང་དོན་གྲུབ་དབང་ཆེན་ལགས་རྒྱའི་བཙོན་ཁང་ནས་གློད་གྲོལ་ཐོབ་ཐབས་སུ་ལས་འགུལ་སྤེལ་མཁན་སུད་སི་ནང་རྟེན་གཞི་བྱས་པའི་བོད་ཀྱི་ཆེད་དུ་གློག་བརྙན་ཞེས་པའི་སྒྲིག་འཛུགས་ཀྱིས་ཉེ་དུས་སྤྱི་ཟླ་12་པའི་ཚེས་27་ཉིན་གསལ་བསྒྲགས་ཤིག་སྤེལ་བའི་ནང་། བོད་དང་རྒྱ་ནག་སོགས་ནས་ཧ་ཅང་འགྲུབ་དཀའ་བ་དང་། བྲོས་བྱོལ་དུ་བསྐྱོད་རྒྱུར་ཉེན་ཁ་ཧ་ཅང་ཆེན་པོ་ཡོད་པའི་གནས་སྟངས་ཀྱི་འོག་ཏུ། དོན་གྲུབ་དབང་ཆེན་ལགས་ཕྱི་ལོ་2017་ལོའི་སྤྱི་ཟླ་12་པའི་ཚེས་25་ཉིན། ཡེ་ཤུའི་ཁྲིས་མས་དུས་ཆེན་སྐབས། ཨ་རིའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་དུ་བདེ་འབྱོར་བྱུང་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། དེ་ཡང་རང་ལོ་43་ཙམ་ལ་སོན་པའི་དོན་གྲུབ་དབང་ཆེན་ལགས་ཀྱིས་སྐབས་དེར་ང་དང་ངའི་ནང་མི་བུ་ཕྲུག་དང་བཅས་པ་ཟླ་སྒྲིལ་བྱ་རྒྱུར་འབད་བརྩོན་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། འོན་ཀྱང་ངས་བོད་ཀྱི་ལུང་པ་དེ་བཞག་ནས་འདི་གར་ཡོང་དགོས་བྱུང་བ་ལ་བློ་ཕམ་ཕྲན་བུ་ཡོང་གི་འདུག་ཅེས་གསུངས་ཡོད་པ་རེད། ཁོང་བཙོན་ཁང་དུ་ཡོད་པའི་སྐབས། Hepatitis B་ཞེས་པའི་མཆིན་པའི་གཉན་ཚད་ཀྱི་ནད་གཞི་ཕོག་ཡོད་པ་མ་ཟད། ཕོ་བ་ཡང་བདེ་བོ་མེད་པ་སོགས་ལ་བརྟེན་ནས་སྨན་བཅོས་བྱེད་དགོས་ཀྱི་ཡོད་ལུགས་ཁོང་གི་སྐུ་མཆེད་སུད་སིར་བཞུགས་མཁན་འཇམ་དབྱངས་ཚུལ་ཁྲིམས་ལགས་ཀྱིས་གསུངས་ཡོད་པ་རེད། དེ་སྔ་ཕྱི་ལོ་2008་ལོར་རྒྱ་ནག་རྒྱལ་ས་པེ་ཅིང་དུ་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་བྱས་པའི་སྐབས་སུ། སྤྱི་ཟླ་3་པའི་ནང་རྒྱ་ནག་གཞུང་གི་མཐོ་རིམ་མི་སྣ་ཚོས་དོན་གྲུབ་དབང་ཆེན་ལགས་ཀྱི་ཐོག་འཇིགས་བྲལ་ཞེས་པའི་དུས་ཡུན་སྐར་མ་25་ཅན་གྱི་དངོས་བྱུང་གློག་བརྙན་བཟོ་སྐྲུན་བྱས་པའི་ཉེས་འཛུགས་བྱས་ཏེ་འཛིན་བཟུང་བྱས་ཡོད་ཅིང་། དོན་གྲུབ་དབང་ཆེན་ལགས་ཀྱིས་དེ་སྔ་ཕྱི་ལོ་2008་ལོར་པེ་ཅིང་ཨོ་ལིམ་པིག་རྩེད་འགྲན་འགོ་འཛུགས་མ་བྱས་ཙམ་གྱི་གོང་དུ། བོད་ཀྱི་ནང་དུས་ཡུན་ཟླ་བ་5་ཙམ་ཞིག་གི་རིང་། བོད་མི་མི་གྲངས་108་ཙམ་ལ་རང་གི་བསམ་ཚུལ་ག་རེ་ཡོད་མེད་སྐོར་གནས་འདྲི་བྱས་པའི་བརྙན་འཕྲིན་ཞིག་ལ་གཞི་བཞག་སྟེ། དངོས་བྱུང་གློག་བརྙན་དེ་བཟོས་པ་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་དོན་གྲུབ་དབང་ཆེན་ལགས་བོད་ནང་གི་དངོས་བྱུང་གློག་བརྙན་དེ་བཟོ་སྐྲུན་བྱ་རྒྱུར་རྒྱ་ནག་གཞུང་ལ་ཆོག་མཆན་ཞུས་མེད་པའི་རྒྱུ་མཚན་ལ་བརྟེན་ནས་ལོ་6་གི་རིང་བཙོན་འཇུག་ཉེས་ཆད་བཏང་ཡོད་པ་རེད། བཙོན་ཁང་ནང་དུ་སྡུག་སྦྱོང་མནར་གཅོད་ཚད་མེད་མྱོང་དགོས་བྱུང་བའི་རྗེས། མཐར་ཕྱི་ལོ་2014་སྤྱི་ཟླ་6་པའི་ཚེས་5་ཉིན་བཙོན་ཁང་ནས་གློད་གྲོལ་བཏང་ཡོད་ཀྱང་། ཁོང་བོད་ནས་ས་གནས་གང་དུ་ཡང་བསྐྱོད་མི་ཆོག་པའི་དམ་དྲག་བྱས་ཡོད་པ་རེད། ཁོང་གིས་འཇིགས་བྲལ་ཞེས་པའི་གློག་བརྙན་དེ་བཟོ་དགོས་དོན་ནི། ཁོང་རང་ཉིད་ལ་སྐད་གྲགས་ཡོང་རྒྱུ་དང་། དམིགས་བསལ་གྱི་སྐྱིད་སྣང་སོགས་ཡོང་རྒྱུའི་དོན་དུ་བཟོས་པ་ཞིག་གཏན་ནས་མ་ཡིན་པ་དང་། དེ་ནི་སྐྱབས་མེད་མགོན་མེད་དང་། ཨ་ཆད་འུ་ཐུག་གི་གནས་སྟངས་ནང་ཡོད་པའི་བོད་ནང་གི་བོད་མི་རྣམས་ཀྱི་གནས་སྟངས་སྐོར་ཡིན་ཞེས་གསུངས་ཡོད་པ་རེད། དོན་གྲུབ་དབང་ཆེན་ལགས་ཀྱིས་བཟོས་པའི་དངོས་བྱུང་གློག་བརྙན་དེའི་ནང་། ཨ་མི་རི་ཀའི་གྲོས་ཚོགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པའི་སྐོར། ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྒྱང་སྲིང་བྱས་པའི་བརྙན་འཕྲིན་ཡང་ཚུད་ཡོད་ཅིང་། སྐབས་དེར་དོན་གྲུབ་དབང་ཆེན་ལགས་ཀྱིས། མཚོ་སྔོན་ཞིང་ཆེན་ཁོངས་སུ་ཡོད་པའི་ཨ་མདོ་མངའ་ཁུལ་གྱི་ནང་གནས་པའི་བོད་མི་ཚོར་༧གོང་ས་མཆོག་གི་སྐོར་དང་། པེ་ཅིང་ཨོ་ལིམ་པིག་རྩེད་འགྲན་སྐོར། དེ་བཞིན་བོད་ནང་གི་འགྲོ་བ་མིའི་ཐོབ་ཐང་བཅས་ཀྱི་གནད་དོན་སྐོར་གནས་འདྲི་བྱས་ཏེ། ཕྱོགས་སྒྲིག་བྱས་པའི་དངོས་བྱུང་གློག་བརྙན་ཞིག་ཡིན་ཞིང་། སྐབས་དེར་པེ་ཅིང་ཨོ་ལིམ་པིག་རྩེད་འགྲན་མ་བྱས་ཙམ་གྱི་གོང་དུ་ཕྱི་ལོ་2008་ཕྱི་ཟླ་8་པའི་ནང་རྒྱལ་ས་པེ་ཅིང་དུ་ཕྱི་རྒྱལ་གྱི་གསར་འགོད་པ་ཚོར་གོང་ཞུས་འཇིགས་བྲལ་ཞེས་པའི་གློག་བརྙན་དེ་བཏོན་ཡོད་པ་དང་། དེ་རྗེས་གློག་བརྙན་དེ་ཕྱི་ཕྱོགས་སུ་འགྲེམས་སྤེལ་བྱས་མ་ཐག་རྒྱ་ནག་གཞུང་གི་བདེ་འཇགས་མི་སྣ་ཚོས་དོན་གྲུབ་དབང་ཆེན་ལགས་དང་ཁོང་གི་ཕྱག་རོགས་གོ་ལོག་འཇིགས་མེད་རྒྱ་མཚོ་གཉིས་འཛིན་བཟུང་བྱས་ཏེ། ཁོང་གཉིས་ཀྱིས་སྡུག་པོ་མང་པོ་མྱངས་དགོས་བྱུང་ཡོད་པ་རེད། ད་རེས་ཨ་རི་རླུང་འཕྲིན་ཁང་གིས་དོན་གྲུབ་དབང་ཆེན་ལགས་སུ་འདི་ག་ཨ་མི་རི་ཀའི་རང་དབང་ལུང་པའི་ནང་འབྱོར་བར་ཚོར་སྣང་ཇི་བྱུང་གནས་འདྲི་ཞུས་པའི་ལན་དུ་ཁོང་གིས། ད་འདི་ཡོང་ནས་ད་དགའ་སྐྱོ་འདྲེས་མ་གི་ཚོར་བ་ཟིག་ད་རང་བཞིན་གི་ཡོང་གོ་ནི་རེད། ད་ཅིག་ཉེན་ཁ་མང་བ་ཟིག་བརྒྱུད་ནས་ཨ་ནི་ད་གྲོགས་པོ་མང་པོ་ཟིག་གི་རྒྱབ་སྐྱོར་དང་རོགས་པ་ལ་བརྟེན་ནས་ད་འདི་ཟེར་ད་བདེ་འཇགས་གི་ངང་ཨ་རི་ཐོན་བཏང་ནི་རེད། ཨ་རི་ཐོན་ནང་མི་ལ་འདང་བྱུང་དེ་ཧ་ཅང་ད་དགའ་བོ་དགོས་ནི་ཟིག་རེད། ད་གཅིག་དེ་ད་ཅིག་རང་གི་ཅིག་ཡང་ཡུལ་དེ་ཕ་ཡུལ་དང་ནི་ཡང་ཅིག་གྲོགས་པོ་ཚང་མ་བཞུགས་ནས་བསྐྱོད་ནས་ད་ཁོ་ཚོ་དང་བོ་ད་རྒྱ་དམར་ཤོག་གཞུང་གི་ཅིག་དམ་དྲག་དང་གདུག་རྩུབ་ནས་གནས་ཡོད་པ་དེ་ཚོ་ཟེར་ན་ཡང་ཅིག་སེམས་པ་སྐྱོ་དགོས་ནི་དེ་མོ་ཟིག་རེད། དེ་བཞིན་རྒྱའི་བཙོན་ཁང་དུ་སྡུག་སྦྱོང་མནར་གཅོད་མྱོང་སྟངས་ཀྱི་ཐད་ཁོང་གིས། ད་བཙོན་ཁང་རང་གི་ནང་ནས་ད་ངས་གོང་ནས་བཤད་གོ་ནོ་གཅར་རྡུང་འདི་མོ་ཅིག་སྐད་གི་མནར་གཅོད་མ་རེད། ད་ཞི་བའི་གི་མནར་གཅོད་རེད། ད་དེ་བཙོན་ཁང་ནང་ད་དེ་གཅིག་གོ་ནོ་དེ་ན་ལ་ཞེ་གི་སྡུག་ཤོས་དེ་བཏང་ནི་རེད། ཆི་ཟིག་ཟེར་ན་ད་ཁུ་ཆོ་གི་2012་གི་ལོ་བ་བྱུང་ལོ་རྟགས་ལེན་རྒྱུ་མ་ར་ལོ་རྟགས་21་ཡོང་འདུག་དེ་གི་སྒང་ལ་ནི་ཁོ་རང་ཚོ་ད་བཙོན་པ་ཚང་མ་འདྲ་མཉམ་གི་ལོ་རྟགས་21་ཁོ་ཚོ་བཙོན་ཁང་ནང་བཅའ་ཁྲིམས་ཅིག་ཡོད་རེད། ང་ཚོ་ད་ཅིག་སྲིད་དོན་བཙོན་པ་ཡིན་ན་འདྲ་གཞན་དག་གི་བཙོན་པ་ཡིན་ན་འདྲ་བཙོན་ཉེས་མིང་གི་དབྱེ་བ་མེད་པ་ད་དེ་འདྲའི་གི་བཅའ་ཁྲིམས་ཡོད། དེའི་སྒང་ནས་ང་ཚོ་ལ་དེ་གི་ཐོབ་ཐང་དེ་སྟེར་དགོས་ཡོད་མ་རེད། དེ་མ་བྱས་པ་ཅིག་ངས་ཡར་ད་སྙན་ཞུ་བྱས་པ་རེད། སྙན་ཞུ་བྱས་ནས་དེ་བྱས་བསམ་པ་ཁོ་རང་ཚོ་གིས་ད་ང་ཐུག་ཡོད་མ་རེད། ང་འགྲེལ་བཤད་ཅིག་རྒྱག་དགོས་ཡོད་ཟེར། འགྲེལ་བཤད་དེ་ཁྲིམས་མཐུན་གྱི་ཐོག་ནས་ང་འགྲེལ་བཤད་ཅིག་རྒྱག་རོགས་བྱས་ཟེར། ད་ཁོ་ཚོ་དེ་འགོ་ཁྲིད་དེ་ཚོ་ད་ང་མ་ཐུག་པ་རེད། མ་ཐུག་པ་ད་ངས་ད་བཙོན་པ་གི་ཅིག་དུག་ལོག་དེ་རྩིས་ལེན་དེ་ཅིག་བཞག་ནས་དེ་གི་སྒང་ལ་ད་ཡི་གེ་ཅིག་ཡི་གེ་ད་པའི་བཙོན་ཁང་ནང་གི་ང་རང་ད་མནར་གཅོད་བཏང་སྟངས་བཙོན་པ་གཅིག་གི་གནས་སྟངས་ཁོ་ཚོ་གི་ཅིག་ལས་སྟངས་ཚང་མ་བྲིས་ནས་ཕྱི་ལོགས་བཏང་པ་རེད། ཕྱི་ལོགས་བཏང་དེ་ཅིག་བསམ་པ་ཉི་མ་50་ཐམ་པ་འགྲོ་བ་རེད། ཉི་མ་50་ཐམ་པ་གི་རྗེས་ནས་ད་ཁོ་ཚོ་ཅིག་གསང་བའི་ལས་ཁུངས་དེ་ཚོ་གི་ཧ་གོ་ཡོད་ས་རེད། ཧ་གོ་ནས་ད་ང་ཡང་བསྐྱར་བཟུང་ནས་ད་མ་ར་དེ་གི་ན་ད་རྒྱ་མི་གི་ཅིན་ཕི་ཟེར་གོ་ནོ་ད་བོད་སྐད་གི་ནག་ཚོང་ཟེར་གི། ད་ནག་ཚོང་ན་ཅིག་ད་ནག་ཚོང་ནང་ནས་ད་ཉིན་དཀར་སྒོར་མོ་ཡིན་ན་ཤེས་ཉིན་དཀར་ཡིན་ན་སྒོར་མོ་ཡིན་ན་ཧ་གོ་གི་མ་རེད། ད་ཅིག་རྟག་པར་ད་ཅིག་དགོང་དག་འདྲ་བོ་ཅིག་བསྡད་ཡོད་རེད། ད་དེ་ཅིག་བསམ་པ་ཁོ་ཚོ་ད་ཁ་ལག་ཟ་ཡ་ད་དེ་ཚོ་ཚང་མ་ཚད་བཀག་ཅིག་རེད། ད་སྲིད་པ་ད་ལྟོགས་ནས་མ་ཤི་བ་ཅང་ནས་ད་ཅིག་ཆ་ནས་མ་ཤི་བ་དེ་འདྲས་མ་ཁེངས་པ་དེ་འདྲས་ཅིག་གི་རྗེས་ནས་ཉི་མ་84་ལ་དུ་སུ་བཀག་པ་རེད། དེའི་རྗེས་ནས་ཕྱི་ལོགས་ལ་ལོག་ནས་ད་ངས་ཡང་བསྐྱར་ཁོ་ཚོ་འགོ་ཁྲིད་དེ་ཚོ་ལ་ཐུག་དགོས་ཡོད། ང་ཡི་གཅིག་མིན་གཅིག་འདྲི་བྱེད། ད་ཁོ་རང་ཚོ་གི་གློ་བུར་དུ་ད་མ་ར་ཁྲིད་ནས་བཙོན་ཁང་སྐྱེལ་བ་བྱས་པ་རེད། དེ་བཞིན་དོན་གྲུབ་དབང་ཆེན་ལགས་ཀྱིས་རང་གི་མ་འོངས་པའི་འཆར་གཞི་སྐོར་འགྲེལ་བརྗོད་གནང་དོན། ད་མ་འོངས་པ་ངས་ད་འཇིགས་བྲལ་ནང་གི་ཅིག་དཔའ་བོ་དཔའ་མོ་ཁོ་ཚོ་གི་ད་ལྷག་བསམ་དང་སྙིང་སྟོབས་དེ་ཚོ་ངས་ཁྱེར་ནས་ད་འཛམ་གླིང་ཡོངས་ལ་ད་བོད་ནང་གི་ཡ་ང་བའི་གནས་སྟངས་དེ་ཚོ་མུ་མཐུད་དུ་དྲིལ་བསྒྲགས་བྱེད་ཡ་གི་དེ་གི་སྒང་ལ་ངས་ད་ཤུགས་རྒྱག་གི་ཡིན། དེ་དང་ཕྱོགས་མཚུངས་རེས་གཟའ་མིག་དམར་ཉིན་དོན་གྲུབ་དབང་ཆེན་ལགས་ཀྱིས་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་དང་མཇལ་འཕྲད་གནང་ཡོད་པ་དེའི་ཐད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས། ལགས་འོང་། ད་ལྟ་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་མཉམ་དུ་མཇལ་འཕྲད་གནང་བའི་བཀའ་མོལ་དེ་ཞེ་དྲག་ལྷུག་པོ་དང་དེ་བྱུང་སོང་། འཐུས་མི་ཇིམ་མེག་གྷ་ཝན་ཁོ་རང་ངོས་ཕྱོགས་ནས་ཐོག་མ་ཉིད་ནས་ཅིག་དོན་གྲུབ་དབང་ཆེན་ལགས་ཕྱི་ལོགས་ཕེབས་ཐུབ་པ་དེ་རང་དབང་ལུང་པར་ཕེབས་ཐུབ་པ་དེ་བདེ་འཇགས་ངོས་ཕྱོགས་ནས་ཅིག་བདེ་པོའི་ངང་ནས་ཕེབས་ཐུབ་པ་དེར་དགའ་བསུ་ཞུ་བའི་གཅིག་དང་། དེ་ནས་ཨ་ནི་ཅིག་བོད་ཀྱི་གནད་དོན་ཐོག་ལ་དེ་ཁོ་རང་གི་དེ་ཨ་རིའི་གྲོས་ཚོགས་ནང་ཕྱག་ལས་ག་རེ་གནང་གི་ཡོད་མེད་དེ་ཚོ་འགྲེལ་བཤད་ཅིག་ཞུས་གནང་བྱས། ཨ་ནི་ཅིག་མུ་མཐུད་བྱས་བོད་དོན་ཐོག་ལ་ག་རེ་བྱེད་ཀྱི་ཡོད་མེད་སྐོར་ལ་ཁོ་རང་གིས་ཅིག་ཕྱོགས་གཅིག་ནས་དམ་བཅའ་དང་ཕྱོགས་གཉིས་ནས་ཅིག་ཡང་བསམ་འཆར་དེ་འདྲ་རོ་ཅིག་བསྡུ་ལེན་བྱས་ཅིག་ག་རེ་བྱེད་ཐུབ་ཀྱི་དགོས་ཀྱི་ཡོད་མེད་ཐུབ་ཀྱི་ཡོད་མེད་དེ་འདྲ་ཐོག་ལ་བཀའ་མོལ་ཞུས་གནང་སོང་། ཨ་ལས། ཨ་ནི་དོན་གྲུབ་དབང་ཆེན་ལགས་ཀྱིས་ཡར་ད་རེ་འདུན་ལྟར་མ་སོང་ནས་སྙིང་བསྡུས་ར་ཅིག་ག་རེ་ཞུས་གནང་སོང་། སྙིང་བསྡུས་གཙོ་བོ་གཅིག་དེ་ད་གྲོས་ཚོགས་འཐུས་མི་ད་མེག་གྷ་ཝན་ལ་སོགས་པ་ཅིག་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཁོ་རང་ཚོ་གིས་ཅིག་བོད་དོན་ཐོག་ལས་འགུལ་སྤེལ་བ་དེ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། བོད་ནང་ལོགས་ཀྱི་ཡོད་པའི་སྐབས་ལ་ནས་སྐུ་ཞབས་མེག་གྷ་ཝན་ལགས་ཁོ་རང་ཚོ་གིས་བོད་དོན་ཐོག་ལས་འགུལ་སྤེལ་བ་དེའི་སྐོར་མཁྱེན་གྱི་ཡོད་པ། བོད་ཕེབས་པ་དེ་མཁྱེན་གྱི་ཡོད་པ། གཅིག་དང་གཉིས་ནས་ཅིག་རྒྱ་ནག་ངོས་ཕྱོགས་ནས་དེ་བར་སྐབས་ཅིག་ནས་ཅིག་དཔལ་འབྱོར་གྱི་སྟོབས་ཤུགས་བེད་སྤྱོད་བྱས་ཚེ་འཛམ་བུ་གླིང་ལ་ཅིག་གནོན་ཤུགས་ཀྱིས་བྱས་པའི་ལས་དོན་འདི་ཚོའི་ཐོག་ལ་ཨ་མི་རི་ཀ་གཞུང་གིས་མུ་མཐུད་ནས་ཅིག་གདོང་ལེན་བྱེད་དགོས་པ། གདོང་ལེན་ཙམ་མ་ཟད་འདི་ཚོ་ལ་ཅིག་ཡིད་གཟབ་ཆེ་ཆེ་གནང་དགོས་ཡག་གི་འདུག་ཟེར་ཅིག་བཀའ་གནང་། དེ་ནས་བོད་ནང་གི་ཆབ་སྲིད་བཙོན་པའི་གནད་དོན་ཐོག་ལ་ཅིག་ཐུགས་ཁུར་བཞེས་རོགས་ཞེས་དེ་འབོད་སྐུལ་ཞུས་སོང་། ཨ་ལས་ལགས་སེ། ཨ་ནི་དེ་དུས་ཁོ་རང་གིས་བོད་སྐད་ནང་ལ་གསུངས་ནས་ཨ་ནི་དབྱིན་ཇིའི་གསུང་སྒྱུར་གནང་མཁན་བུ་ཆུང་ལགས་རེད་པས། ལགས་རེད། ང་ཚོ་དེ་གཅིག་གཉིས་ཅིག་མཉམ་དུ་ཞུས་པ་ཡིན། མཉམ་དུ་ཞུས་ཡོད། དེའི་ནང་ཚོགས་འདུ་ལ་ཕེབས་ཡང་སྐུ་ཚབ་དོན་གཅོད་ཀྱིས་མཉམ་དུ་ཕེབས་གནང་ཡོད། ཨ་ལས་ལགས་ལགས་སེ། ཨ་ནི་ད་འདུག་ད་ད་རེས་མཇལ་འཕྲད་ཁོ་རང་གཉིས་མཇལ་འཕྲད་གནང་པ་འདི་ཨ་ནི་ད་ག་ཞུ་རེད། བུ་ཆུང་ལགས་ཀྱིས་འདུག་སེ་གཟིགས་པ་ཡིན་ན་ཨ་ནི་དོན་འབྲས་ཡག་པོ་སོན་པ་ཅིག་ལ་ངོས་འཛིན་གནང་གི་ཡོད་ན། ལགས་རེད། ད་སྐུ་ཞབས་མེག་གྷ་ཝན་ཁོ་རང་རང་གིས་གསུང་ཡ་དེ་མཐའ་མ་ལ་ཅིག་གསུང་ན་དེ་འདི་འདྲའི་མཇལ་འཕྲད་འདིའི་རྐྱེན་པས་ཁོ་རང་ལ་ཡང་ཅིག་སེམས་ཤུགས་འཕར་ཡ་གི་གནས་ཚུལ་དེ་འདྲ་ཆགས་ཀྱི་འདུག་ཅིག་གསུངས་གནང་སོང་། དེ་ཡིན་དུས་ཅིག་ཕྱོགས་གཅིག་ནས་དོན་གྲུབ་དབང་ཆེན་ལགས་ཕྱི་ལོགས་ཕེབས་བྱས་ཨ་མི་རི་ཀའི་ཆབ་སྲིད་ཀྱི་འགྲོ་སྟངས་ཐོག་ནས་ཅིག་དགོངས་པ་བཞེས་ཕྱོགས་ལ་ཡང་ཐོས་པ་ཅིག་ཆགས་པ་དང་། གཉིས་ནས་ཅིག་ཁོང་ལྟ་བུ་གི་དེ་ཅིག་རྒྱལ་སྤྱིའི་ནང་ལ་ཅིག་ལས་འགུལ་མང་པོ་སྤེལ་ཡོད་དུས་ད་ལྟ་གྲོས་ཚོགས་འཐུས་མི་ཁོ་རང་མཇལ་བ་དེ་གའི་དེ་ཅིག་བག་ཆགས་ཆེན་པོ་ཆགས་ཞེས་གསུངས། ཐུགས་རྗེ་གནང་། བུ་ཆུང་ལགས་ང་བཀའ་འདྲི་ཞུ་ཡའི་གོ་སྐབས་གནང་བ་ཐུགས་རྗེ། དོན་གྲུབ་དབང་ཆེན་ལགས་སུ་གནས་འདྲི་ཞུས་པའི་གནས་ཚུལ་ཞིབ་ཕྲ་རེས་གཟའ་ལྷག་པའི་ཨ་རིའི་ཀུན་གླེང་གི་ལས་རིམ་ནང་གསན་གཟིགས་གནང་གི་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ནང་གི་ཤེས་ཡོན་ཅན་བརྒྱ་ཚོ་ཁ་ཤས་ཀྱིས་རྒྱ་ནག་གི་ཁྲིམས་ཁང་སོགས་ཀྱི་དྲ་ཚིགས་ནང་བོད་ཡིག་བཀོལ་སྤྱོད་བཟོས་མེད་པ་དེ་མ་འོས་པ་ཡིན་པ་འུ་ཐུག་བསྐྱལ་བ་ནང་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་མཁན་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་སྟངས་ནང་འབྲེལ་ཡོད་སྐོར་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་གནས་ཚུལ་དེ་ཡག་པོ་ཞུ་རྒྱུ་ཡིན། བོད་ནང་གི་ཤེས་ཡོན་ཅན་ཚོས་རྒྱ་ནག་གི་ཁྲིམས་ཁང་སོགས་ཀྱི་དྲ་ཚིགས་ཐོག་བོད་ཡིག་བཀོལ་སྤྱོད་བྱེད་ཀྱི་མེད་པ་དེ་ཡིས་སྲིད་གཞུང་དང་རྒྱལ་ཁབ་ཀྱི་གནས་ཚུལ་རྣམས་གཞི་རིམ་མི་མང་གིས་ཤེས་རྟོགས་ཐུབ་རྒྱུར་དཀའ་ངལ་འཕྲད་པ་མ་ཟད། རྒྱལ་ཁབ་ཀྱི་རྩ་ཁྲིམས་ནང་གྲངས་ཉུང་མི་རིགས་སྐད་ཡིག་སྲུང་སྐྱོབ་ཀྱི་ཁྲིམས་ཡིག་དང་རྩ་འགལ་སོང་བ་ཞིག་རེད་ཅེས་སེམས་ཚོར་ཆེན་པོས་སྙན་ཞུ་ཞིག་ཕུལ་འདུག་པ་དང་། བོད་ནང་དང་ཕྱི་ཕྱོགས་ནས་ཤེས་ཡོན་ཅན་བརྒྱ་ཕྲག་ལྷག་ཙམ་ཞིག་གིས་མིང་རྟགས་བཀོད་པའི་སྙན་ཞུ་དེའི་ནང་། བོད་ཀྱི་ས་ཁུལ་གྱི་རང་སྐྱོང་ལྗོངས་དང་། བོད་རིགས་རང་སྐྱོང་ཁུལ་དང་དེའི་ཁོངས་སུ་གཏོགས་པའི་རྫོང་དང་གྲོང་ཁྱེར་བཅས་ཀྱི་མི་དམངས་ཁྲིམས་ཁང་གི་དྲ་རྒྱའི་ནང་དུ་བོད་ཡིག་གཏན་ནས་བཀོལ་སྤྱོད་བྱེད་ཀྱི་མེད་པས། རྒྱ་ཡིག་མི་ཤེས་པའི་བོད་རིགས་ཕལ་ཆེ་བས་དྲ་རྒྱ་དེ་དག་ལ་ཏང་དང་རྒྱལ་ཁབ་ཀྱི་སྲིད་བྱུས་དང་ཁྲིམས་ལུགས་ཤེས་བྱ་ཁག་ལ་སློབ་སྦྱོང་དང་ཤེས་ཚོར་གཏན་ནས་བྱེད་ཐུབ་ཀྱི་མེད། བོད་རིགས་རང་སྐྱོང་བྱེད་པའི་རིམ་པ་སོ་སོའི་མི་དམངས་ཁྲིམས་ཁང་གིས་བོད་ཡིག་བཀོལ་སྤྱོད་མི་བྱེད་པ་དེ་རྒྱལ་ཁབ་ཀྱི་རྩ་ཁྲིམས་དང་མི་རིགས་ས་གནས་རང་སྐྱོང་གི་ཁྲིམས། བོད་རང་སྐྱོང་ལྗོངས་ཀྱི་སྐད་ཡིག་སློབ་སྦྱོང་དང་བེད་སྤྱོད་དར་སྤེལ་བཅས་ཀྱི་གཏན་འབེབས། བོད་རིགས་རང་སྐྱོང་ཁུལ་བཅུའི་རང་སྐྱོང་སྲོལ་ཡིག་དང་། བོད་སྐད་ཡིག་གི་ལས་དོན་སྲོལ་ཡིག་བཅས་ཀྱི་ནང་དུ་རང་སྐྱོང་ས་ཁུལ་གྱི་ཁྲིམས་འཛིན་ལས་ཁུངས་ཀྱིས་བོད་སྐད་ཡིག་ངེས་པར་དུ་བཀོལ་སྤྱོད་བྱེད་དགོས་པའི་དོན་ཚན་དང་འགལ་གྱི་ཡོད་པ་དང་། དེ་ནི་རྒྱ་ཡིག་ཀློག་མི་ཤེས་པའི་བོད་རིགས་མང་པོ་ཞིག་གིས་བོད་རང་སྐྱོང་ལྗོངས་ཀྱི་ས་གནས་མི་དམངས་ཁྲིམས་ཁང་གི་བཅད་ཁྲ་དང་གསལ་བསྒྲགས། རྒྱལ་ཁབ་ཀྱི་ཁྲིམས་ལུགས་ཁྲིམས་སྲོལ་དང་ཁྲིམས་འཛིན་གསེད་བཀྲོལ་སོགས་དུས་ཐོག་རྒྱུས་ལོན་བྱེད་ཐུབ་ཀྱི་མེད་པའི་རྐྱེན་གྱིས་ཐོབ་ཐང་སྲུང་སྐྱོབ་བྱེད་མ་ཐུབ་པའི་རྒྱུ་རྐྱེན་གཙོ་བོ་ཞིག་ཆགས་ཡོད་ཅེས་འགྲེལ་བརྗོད་བྱས་འདུག་པ་དང་། ཡང་སྙན་ཞུ་དེའི་ནང་མུ་མཐུད་བཀོད་དོན་ལ། བོད་རང་སྐྱོང་ལྗོངས་མཐོ་རིམ་མི་དམངས་ཁྲིམས་ཁང་དང་དེའི་འོག་གི་ཁུལ་རང་བཞིན་ཅན་གྱི་གྲོང་ཁྱེར་དང་ས་ཁུལ། བོད་རང་སྐྱོང་ཁུལ་10་དང་དེའི་ཁོངས་སུ་གཏོགས་པའི་རྫོང་ཁག་བཅས་ཀྱི་མི་དམངས་ཁྲིམས་ཁང་བཅས་ཀྱིས་རྩ་ཁྲིམས་དང་མི་དམངས་ཁྲིམས་ཁང་རྩ་འཛུགས་ཀྱི་ཁྲིམས་ཀྱི་གཏན་འཁེལ་མི་ཤེས་པ་མི་སྲིད་ཅིང་། རང་གི་ས་ཁུལ་གྱི་རང་སྐྱོང་སྲོལ་ཡིག་དང་། བོད་སྐད་ཡིག་ལས་དོན་གྱི་སྲོལ་ཡིག་བཅས་ཀྱི་གཏན་འཁེལ་ཡང་མི་ཤེས་པ་མི་སྲིད་ཅིང་། བོད་རིགས་རང་སྐྱོང་ས་ཁུལ་མི་དམངས་ཀྱི་ཁྲིམས་ཁང་ཡིན་པའི་ཆ་ནས་ཁོང་ཚོས་དུས་གཅིག་དང་ཕྱོགས་ཡོངས་ནས་རང་གི་སྲོལ་ཡིག་དང་མི་མཐུན་པའི་ལས་ཀ་བྱེད་མི་སྲིད་ན་ཡང་། དངོས་ཡོད་གནས་ཚུལ་ནི་ཁོང་ཚོས་ཁྲིམས་དང་མི་མཐུན་པའི་ལས་ཀ་བྱས་དང་བྱེད་བཞིན་པ་དེ་ཚོ་ཁོང་ཚོའི་གཞུང་ཕྱོགས་ཀྱི་བོད་ཡིག་ཉག་གཅིག་མེད་པའི་དྲ་རྒྱ་ཐམས་ཅད་ཀྱིས་བདེན་དཔང་བྱེད་ཐུབ་ཀྱི་ཡོད། གནད་དོན་དེ་ལ་གཞིགས་ནས་སོམ་ཉི་དང་ཐེ་ཚོམ་གྱི་ལ་རྒྱ་ལས་བྲལ་མ་ཐུབ་པར། ང་ཚོས་ཆེས་མཐོའི་མི་དམངས་ཁྲིམས་ཁང་ལ་གཤམ་གྱི་དྲི་བ་འདི་དག་དྲི་རྒྱུ་ཡིན་པས། ཆེས་མཐོའི་མི་དམངས་ཁྲིམས་ཁང་གིས་ང་ཚོར་ལན་ཞིག་བསྐུར་རྒྱུར་ང་ཚོས་རེ་བ་བྱེད་ཀྱི་ཡོད་ཅེས་འབོད་སྐུལ་བྱས་འདུག་སྤྱི་ཟླ་དང་པོའི་ཚེས་11་འཁོད་པའི་སྙན་ཞུ་དེའི་ནང་། ཁྲིམས་ཁང་སོགས་ཀྱི་དྲ་ཚིགས་ནང་བོད་ཡིག་བཀོལ་སྤྱོད་མ་བྱས་པ་དེ་རྒྱུ་རྐྱེན་གང་ཡིན་སྐོར་ལ་དྲི་བ་གསུམ་དྲིས་འདུག་པ་དེའི་ནང་། བོད་ཀྱི་སྐད་ཡིག་བཀོལ་སྤྱོད་བྱེད་མི་རུང་བའི་སྐད་ཡིག་ཅིག་ཡིན་ནམ་ཞེས་དྲི་བ་བྱས་ཏེ། ད་ལྟ་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་བཀྲ་ཤིས་དབང་ཕྱུག་གི་ཉེས་དོན་གྱོད་གཞི་ཁྲིམས་བཤེར་གྱི་འདྲི་གཅོད་བྱེད་བཞིན་པའི་སྒང་ཡིན་པ་དང་། བཀྲ་ཤིས་དབང་ཕྱུག་གིས་ཡུལ་ཤུལ་མི་དམངས་ཁྲིམས་ཁང་དང་སྲིད་གཞུང་ལ་སོགས་པའི་ཁྲིམས་འཛིན་དང་སྲིད་འཛིན་ལས་ཁུངས་ཀྱིས་བོད་ཀྱི་སྐད་ཡིག་བཀོལ་སྤྱོད་བྱེད་ཀྱི་མི་འདུག་ཅེས་བསམ་འཆར་བཤད་པ་ཙམ་གྱིས་ཁྲིམས་འཛིན་ལས་ཁུངས་སོགས་ཀྱིས་ཁོང་འཛིན་བཟུང་བྱས་ཏེ་ཉེས་འཛུགས་བྱས་པ་རེད། ཡིན་ན་ཡང་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་གྱི་འབྲིང་རིམ་མི་དམངས་ཁྲིམས་ཁང་དང་སྲིད་གཞུང་གི་དྲ་རྒྱའི་ནང་དུ་བོད་ཡིག་ཡིག་འབྲུ་གཅིག་ཀྱང་བྲིས་མེད་པ་དེ་གསལ་པོར་བཀོད་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ནི་བོད་ནང་བོད་ཀྱི་སྐད་ཡིག་གཅེས་སྲུང་དང་དར་སྤེལ་གྱི་ལས་འགུལ་སྤེལ་བར་ཁ་བྲལ་དང་རྒྱལ་ཁབ་ལ་རྒྱབ་གཏོད་བྱས་པའི་ནག་འཛུགས་བྱས་ཏེ་རྒྱ་ནག་གཞུང་གིས་ཁྲིམས་གཏུག་བྱེད་བཞིན་ཡོད་པ་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དྲ་རྒྱའི་ཐོག་སྙན་ཞུ་དེའི་སྐོར་ཕྱིར་བསྒྲགས་བྱས་པའི་ནང་། བོད་ནང་དང་ཕྱི་ལ་ཡོད་པའི་བོད་མི་ཤེས་ཡོན་ཅན་བརྒྱ་ཕྲག་ལྷག་ཙམ་ཞིག་གིས་རྒྱ་ནག་གི་ཁྲིམས་ཁང་ལ་བོད་ཀྱི་སྐད་ཡིག་བཀོལ་སྤྱོད་བྱེད་དགོས་པའི་སྐོར་སྙན་ཞུ་ཕུལ་བ་དེ་ནི་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱབ་སྐྱོར་གྱི་རྣམ་འགྱུར་ཤུགས་ཆེན་པོ་ཞིག་ཡིན་པ་དང་། དེའི་གོང་ཡུ་རོབ་ཡུལ་གྲུ་མང་པོ་ཞིག་དང་ཨོ་སི་ཁྲེ་ལི་ཡ། ཁེ་ན་ཌ། ཧོང་ཀོང་སོགས་ཀྱི་ནང་ཡོད་པའི་བོད་རིག་པའི་མཁས་པ་མང་པོས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་བར་ཁྲིམས་འགལ་གྱི་ནག་འཛུགས་བྱས་པ་དེ་དྲང་བདེན་མིན་པས། ཁོང་གི་ནག་ཉེས་དེ་མེད་པར་བཟོ་དགོས་པའི་འབོད་སྐུལ་གནང་ཡོད་པ་མ་ཟད། འཇར་མན་དང་ལ་ཏི་ཝི་ཡ་གྲོས་ཚོགས་འཐུས་མི་ཚོས་བཀྲ་ཤིས་དབང་ཕྱུག་ལ་གནད་དོན་ཐོག་སེམས་འཚབ་གནང་ཡོད་པ་དང་། ཡུ་རོབ་གྲོས་ཚོགས་ཀྱིས་གནད་དོན་དེའི་སྐོར་ལ་ཛ་དྲག་གི་གྲོས་ཆོད་ཅིག་ཀྱང་བཞག་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། འདས་པའི་ལོ་20་ཙམ་ནང་རྒྱ་ནག་གིས་ལྷོ་ཨ་ཧྥེ་རི་ཀ་ནང་ཚོང་འབྲེལ་སྤེལ་བར་རྒྱ་ནག་ཡུལ་དེ་ན་ཤུགས་རྐྱེན་སྤྲད་ཐུབ་མཁན་རྒྱལ་ཁབ་ཆེ་ཤོས་དེ་རེད་ཡོད་རེད་དེ། གྲོང་ཁྱེར་པེ་ཁྲོ་རི་ཡ་ནང་གི་བོད་ཀྱི་དོན་གཅོད་ཁང་དུ་རྒྱ་ནག་ལ་མཚན་མོ་འདྲ་བ་ཅིག་རེད་ཡོད་སྐོར་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་གྱིས་གནས་ཚུལ་དེ་ཡོད་རྒྱུ་ཡིན། བོད་དང་ལྷོ་ཨ་ཧྥེ་རི་ཀ་གཉིས་ཀྱི་འབྲེལ་བའི་གནས་སྟངས་སྐོར་དཔྱད་ཞིབ་བྱས་པའི་གནས་ཚུལ་ཞིག་འདོན་སྤེལ་བྱས་ཡོད་པ་དེ་ནང་། དེང་སྐབས་རྒྱ་ནག་ནི་ལྷོ་ཨ་ཧྥེ་རི་ཀའི་ནང་ཚོང་དང་འཛུགས་སྐྲུན་རྒྱ་ཆེ་སྤེལ་བའི་ཐོག་ནས་ལྷོ་ཨ་ཧྥེ་རི་ཀའི་ཚོང་འབྲེལ་སྤེལ་ཡུལ་རྒྱལ་ཁབ་ཆེ་ཤོས་ཤིག་དང་གང་ཅིའི་ཐད་ཤུགས་རྐྱེན་ཆེན་པོ་ཡོད་པའི་རྒྱལ་ཁབ་ཞིག་ཏུ་གྱུར་ཡོད་པ་སོང་ཙང་། ལྷོ་ཨ་ཧྥེ་རི་ཀའི་ནང་བོད་དང་བོད་མིའི་གནད་དོན་དེ་དག་ནི་འཇའ་ཡལ་བ་ལྟ་བུའི་གནས་སྟངས་ཤིག་ཏུ་གྱུར་ཡོད་འདུག་ཀྱང་། ལྷོ་ཨ་ཧྥེ་རི་ཀའི་གྲོང་ཁྱེར་པྲི་ཏོ་རི་ཡའི་ནང་དེ་སྔ་བཙན་བྱོལ་བོད་མིའི་སྐུ་ཚབ་དོན་གཅོད་ལས་ཁང་ཞིག་བཙུགས་ཐུབ་ཡོད་པ་དེ་མུ་མཐུད་ནས་གནས་ཡོད་པ་འདི་དང་། དོན་གཅོད་ལས་ཁང་འདི་བརྒྱུད་ནས་བོད་དང་བོད་མིའི་གནས་སྟངས་ཁག་ངོ་སྤྲོད་ཡོང་གི་ཡོད་པ་དང་། དེ་ཁུལ་རྒྱ་ནག་གཞུང་གིས་ཚོང་འབྲེལ་དང་དཔལ་འབྱོར་སོགས་ཀྱི་ཐོག་ནས་ཤུགས་རྐྱེན་ཆེན་པོ་ཞིག་བསྐྲུན་གྱི་ཡོད་འདུག་ན་ཡང་། བཙན་བྱོལ་བོད་མིའི་དོན་གཅོད་ལས་ཁང་འདི་རྒྱ་ནག་གཞུང་གི་མིག་ནང་གི་ཚེར་མ་ལྟ་བུར་གྱུར་ཡོད་པ་རེད། སྤྱིར་བཏང་ལྷོ་ཨ་ཧྥེ་རི་ཀའི་ནང་གི་དོན་གཅོད་ལས་ཁང་འདི་དང་ཁུལ་དེར་གནས་སྡོད་བྱེད་མཁན་བོད་མི་གསུམ་པོ་འདི་དག་གིས་ཚོང་དང་དཔལ་འབྱོར་སོགས་ཀྱི་ཐད་ཤུགས་རྐྱེན་གང་ཡང་བསྐྲུན་ཐུབ་རྒྱུའི་ནུས་པ་མེད་འདུག་ན་ཡང་། ཆབ་སྲིད་ཐོག་ནས་རྒྱ་ནག་ལ་སུན་གཙེར་ཞིག་དང་སྟབས་བདེ་མེད་པའི་གནས་སྟངས་ཤིག་ཡོང་གི་ཡོད་པ་རེད། དེ་སྔ་ཕྱི་ལོ་1998་ལོར་ལྷོ་ཨ་ཧྥེ་རི་ཀའི་ནང་ཉི་མ་10འི་བར་བརྒལ་ནང་དོན་རྐྱེན་གཉིས་བྱུང་ཡོད་པ་དེ་ནི་སྐབས་དེར་རྒྱ་ནག་གཞུང་དང་ལྷོ་ཨ་ཧྥེ་རི་ཀ་གཉིས་དབར་ཕྱི་འབྲེལ་འབྲེལ་ལམ་འགོ་འཛུགས་བྱས་པ་དེ་དང་། སྐབས་དེར་ལྷོ་ཨ་ཧྥེ་རི་ཀའི་གྲོང་ཁྱེར་པྲི་ཏོ་རི་ཡའི་ནང་བོད་མིའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་བོད་ཀྱི་དོན་གཅོད་ལས་ཁང་ཞིག་དེབ་སྐྱེལ་བྱས་ཡོད་པ་དེ་ནི། ལྷོ་ཨ་ཧྥེ་རི་ཀས་ཆབ་སྲིད་ཐོག་ནས་ལྡོག་ཕྱོགས་ཡིན་མཁན་གཉིས་དང་འབྲེལ་བ་རྩ་འཛུགས་བྱས་ཡོད་པ་རེད། འདས་པའི་མི་ལོ་20་ཐམ་པའི་རིང་འབྲེལ་བའི་བརྒྱུད་རིམ་འདི་ཐོག་ནས་ལྷོ་ཨ་ཧྥེ་རི་ཀའི་ནང་གི་ཆབ་སྲིད་དང་ཡུལ་གྱི་ཁྱད་ཆོས་དང་མི་མང་ཚོའི་སྙིང་སྟོབས། དེ་བཞིན་ཡུལ་གྱི་བཅའ་ཁྲིམས་ལ་སོགས་ཕྱོགས་མང་པོ་ཞིག་ནས་གདོང་ལེན་དང་ཐག་གཅོད་བྱ་དགོས་པའི་གནས་སྟངས་མང་པོ་ཞིག་བྱུང་ཡོད་པ་རེད། རྒྱ་ནག་གཞུང་གིས་ལྷོ་ཨ་ཧྥེ་རི་ཀར་ཐད་ཀར་ཚོང་འབྲེལ་བྱེད་ཀྱི་ཡོད་པ་དེའི་ཁར། རྒྱ་ནག་གཞུང་གིས་ལྷོ་ཨ་ཧྥེ་རི་ཀའི་ཡུལ་དེ་བྷ་ར་ཟིལ་དང་ར་ཤི་ཡ། རྒྱ་གར་དང་རྒྱ་ནག་བཅས་ཡོད་པའི་མཐུན་ཕྱོགས་རྒྱལ་ཁབ་ཀྱི་ཚོགས་མིའི་གྲས་སུ་འཛུལ་རྒྱུར་རྒྱབ་སྐྱོར་བྱས་ཡོད་པ་དང་། དེ་བཞིན་སྤྱི་ལོ་2015་ལོར་ལྷོ་ཨ་ཧྥེ་རི་ཀར་ཨ་སྒོར་ཐེར་འབུམ་མང་པོའི་ཚོང་འབྲེལ་ཡོང་རྒྱུ་སོགས་ཀྱི་ཐོག་རྒྱབ་སྐྱོར་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་དཔལ་འབྱོར་དང་ཆབ་སྲིད་གཉིས་ཀའི་ཐོག་ནས་ལྷོ་ཨ་ཧྥེ་རི་ཀའི་ནང་རྒྱལ་ཁབ་གཞན་ལས་ལྷག་པའི་ཤུགས་རྐྱེན་ཞིག་བསྐྲུན་ཡོད་འདུག་ཀྱང་། དེ་སྔ་ཕྱི་ལོ་1996་ལོར་ལྷོ་ཨ་ཧྥེ་རི་ཀའི་སྐབས་དེའི་སྲིད་འཛིན་ནེལ་སན་མན་ཌ་ལ་དམ་པ་དེ་ཡིས་སྐུ་སྒེར་གྱི་བོད་མིའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཁུལ་དེར་གདན་ཞུ་གནང་ཡོད་འདུག་པ་དང་། དེ་ནས་ལོ་གཉིས་ཀྱི་མཚམས་སུ་ཕྱི་ལོ་1998་ལོར་སྐུ་ཚབ་དོན་གཅོད་ལས་ཁང་དེ་རྩ་འཛུགས་ཐུབ་ཡོད་པ་རེད། དོན་གཅོད་ལས་ཁང་འདི་ནི་ལྷོ་ཨ་ ཧྥི་རི་ཀའི་ནང་ཕྱི་རྒྱལ་ཡུལ་གྲུ་ཁག་གི་སྐུ་ཚབ་དོན་གཅོད་11་ཡོད་པའི་ཁོངས་ནས་གཅིག་ཡིན་པ་རེད། དེའི་རྗེས་རྒྱ་ནག་གི་གནོན་ཤུགས་ཁག་ལ་བརྟེན་ནས་གོང་ས་མཆོག་གདན་ཞུ་ཐུབ་མེད་པའི་གནས་སྟངས་ཤིག་བྱུང་ཡོད་པ་རེད། དུས་དེ་ནས་བཟུང་ལྷོ་ཨ་ཧྥི་རི་ཀའི་ནང་ཡོད་སྐུ་ཚབ་དོན་གཅོད་ལས་ཁང་གིས་བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་ཚོའི་གནས་སྟངས་ཁག་གང་ཐུབ་འགྲེམས་སྤེལ་བྱས་ཡོད་པ་རེད། དེ་བཞིན་ད་ལན་ཉེ་ཆར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལྷོ་ཨ་ཧྥི་རི་ཀའི་ནང་ཕེབས་རྒྱུའི་གོ་སྐབས་ཤིག་བསྐྲུན་ཐུབ་ཡོད་པ་དང་། སྐབས་དེར་ཡང་རྒྱ་ནག་གཞུང་ཚབ་ལས་ཁང་གིས་ལྷོ་ཨ་ཧྥི་རི་ཀའི་སྲིད་གཞུང་ལ་རྒྱ་ནག་དང་འབྲེལ་བའི་བརྒྱུད་རིམ་ཁག་ལ་དོ་ཕོག་ཡོང་སྲིད་པའི་ཉེན་བརྡ་ཤུགས་ཆེ་བཏང་ཡོད་པ་རེད། འོན་ཀྱང་བོད་དོན་ཐོག་སེམས་ཁུར་དང་རྒྱབ་སྐྱོར་ཡོད་མཁན་གྲོས་ཚོགས་འཐུས་མི་ལྕམ་སན་ཌི་ཁ་ལིན་ལྟ་བུས་རྒྱ་ནག་གཞུང་གི་ཉེན་བརྡ་ཁག་ལ་རྩིས་མེད་ཐོག་ལྷོ་ཨ་ཧྥི་རི་ཀའི་བདག་དབང་ལ་ཐེ་བྱུས་བྱ་མི་རུང་བ་ཡིན་ཞེས་གསུངས་ཡོད་པ་རེད། ལྷོ་ཨ་ཧྥི་རི་ཀའི་ནང་འབྲེལ་མཐུད་རང་དབང་། སྨྲ་བརྗོད་རང་དབང་། ཆོས་དད་རང་དབང་སོགས་ཀྱི་ཐོབ་ཐང་ཡོད་པའི་རྒྱལ་ཁབ་ཞིག་ཡིན་པ་སོང་ཙང་། རྒྱ་ནག་གི་གནོན་ཤུགས་ཁག་ལ་ལྟོས་མེད་ཐོག་རྒྱལ་ནང་ཡོད་པའི་བོད་མི་དང་སྐུ་ཚབ་དོན་གཅོད་ལས་ཁང་འཛུགས་རྒྱུའི་ཐོབ་ཐང་སྤྲད་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། བཞུགས་སྒར་རྡ་རམ་ས་ལ་ཀ་ཀོ་ལ་བསྡད་མཁན་བོད་མི་རྒྱ་གར་གྱི་རྒྱལ་ཡོངས་འོས་འདེམས་སྐབས་འོས་འཕེན་རྒྱུ་གི་ཐོབ་ཐང་སོགས་མི་སེར་གྱི་ཐོབ་ཐང་ཡོད་མཁན་ཚོ་ལ་བཙན་བྱོལ་བོད་མི་ཡིན་པའི་ལག་ཁྱེར་ཡོད་པ་ཚོས་རྫོང་གི་ཉེན་རྟོག་ལས་ཁུངས་ཨ་མ་ལ་ཟླ་བ་ཚེས་ནང་ཚུད་རྩིས་སྤྲད་དགོས་ཀྱི་བཀའ་བཏང་ཡོད་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་རེས་གཟའ་མིག་དམར་ཉིན་མོ་ཕྱོགས་སྒྲིག་དང་སྙན་སྒྲོན་གྱི་གནས་ཚུལ་དེ་ཡོད་འོས་ཀྱི་ཡིན། བཞུགས་སྒར་རྡ་རམ་ས་ལ་ས་ཁུལ་གྱི་རྒྱ་གར་གྱི་ཉེན་རྟོག་སྐོར་སྲུང་བའི་སྤྱི་ཁྱབ་ལས་ཁང་གིས་བཀའ་བཀོད་གནང་བ་ལྟར་བྱས་པ་ཡིན་ན། རྡ་ས་ཁུལ་གྱི་རྒྱ་གར་བ་སྤྱི་འགྲེ་སྤྱི་མཚུངས་བཞིན། རྒྱ་གར་གྱི་ས་གནས་གྲོས་ཚོགས་དང་ད་ག་ནང་བཞིན་རྒྱལ་ཡོངས་གྲོས་ཚོགས་ཀྱི་འོས་བསྡུའི་ནང་ལ་འོས་ཤོག་འཕེན་ཆོག་པའི་ལག་འཁྱེར་ཡོད་མཁན་བོད་མི་ཚོས་སོ་སོའི་བཙན་བྱོལ་བོད་མིའི་ངོས་འཛིན་ལག་འཁྱེར་དེ་བཞིན་ས་གནས་ཀྱི་རྫོང་སྡེའི་ཉེན་རྟོག་སྐོར་སྲུང་བའི་ལས་ཁུངས་ཨ་མར་ཟླ་བ་གཅིག་གི་ནང་ཚུད་ལ་ཕྱིར་སློག་བྱེད་དགོས་ཀྱི་ཡོད་འདུག། ཀང་ར་རྫོང་སྡེའི་ཉེན་རྟོག་པའི་སྤྱི་ཁྱབ་པས་ཉེ་དུས་འདི་ཟླའི་ཚེས་3་གྱི་ཉིན་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་གནང་ཡོད་པ་དེའི་ནང་ལ། རྒྱ་གར་བྱང་ཕྱོགས་ཧི་མ་ཅལ་པར་དེཤ་མངའ་སྡེའི་ས་གནས་བཞུགས་སྒར་རྡ་རམ་ས་ལ་དང་སྦིར་སོགས་ཀྱི་ནང་ལ་ད་ལྟའི་ཆར་འོས་ཤོག་བླུག་ཆོག་པའི་ལག་འཁྱེར་Voter ID་དང་བཙན་བྱོལ་བོད་མིའི་ལག་དེབ་RC་གཉིས་ཀ་ཡོད་པའི་བོད་མི་ཚོས་སོ་སོའི་བཙན་བྱོལ་བོད་མིའི་ལག་དེབ་RC་ཟླ་བ་གཅིག་གི་ནང་FRO་ཟེར་བའི་ཕྱི་རྒྱལ་མི་རིགས་ཀྱི་དེབ་འགོད་ལས་ཁང་ལ་ཕྱིར་སློག་བྱེད་དགོས་ཀྱི་ཡོད་པ་བཀོད་གནང་བཞག། ཀང་ར་རྫོང་སྡེའི་ཉེན་རྟོག་སྤྱི་ཁྱབ་པའི་ལས་ཁུངས་ཀྱི་ཁོངས་སུ། མེག་ལོར་གྷན་ཇི་དང་སྦིར་སོགས་བོད་མིའི་གཞིས་ཆགས་དང་ད་ག་ནང་བཞིན་བཀྲ་ཤིས་ལྗོངས་བོད་མིའི་གཞིས་ཆགས་སོགས་ཚུད་ཀྱི་ཡོད་པ་དང་། རྒྱ་གར་དབུས་གཞུང་གི་ནང་སྲིད་ལས་ཁང་གི་དྲུང་ཆེ་ལྟེ་བས་ཉེ་དུས་ཧི་མ་ཅལ་པར་དེཤ་མངའ་སྡེའི་གཞུང་ལ་ཕྱག་བྲིས་ཤིག་གནང་ཡོད་པ་དེའི་ནང་ལ། མངའ་སྡེ་དེའི་ནང་ལ་རྒྱ་གར་གྱི་མི་སེར་སྤྱི་འགྲེ་སྤྱི་མཚུངས་བཞིན་འོས་ཤོག་བླུག་ཆོག་པའི་ཆོག་མཆན་ལག་འཁྱེར་ཡོད་མཁན་བོད་མི་ཚོ་ནས་བཙན་བྱོལ་བ་ཡིན་པའི་ལག་འཁྱེར་RC་ཕྱིར་ལེན་བྱེད་དགོས་པའི་བཀོད་ཁྱབ་གནང་བཞག། རྒྱ་གར་གཞུང་གི་ཕྱག་བྲིས་དེའི་ནང་ལ། འོས་ཤོག་བླུག་ཆོག་པའི་ལག་འཁྱེར་ལེན་མཁན་བོད་མི་ཚོས་སོ་སོའི་འདོད་མོས་བཞིན་ལག་འཁྱེར་དེ་བླངས་ཡོད་པས། དེ་ལྟར་བྱེད་དགོས་པ་རྒྱ་གར་གཞུང་གིས་བཀོད་ཁྱབ་གང་ཡང་བྱས་མེད་པ་དང་། ཧི་མ་ཅལ་པར་དེཤ་མངའ་སྡེའི་ནང་ལ་འོས་ཤོག་བླུག་ཆོག་པའི་ལག་འཁྱེར་ཡོད་མཁན་བོད་མི་ཁྱོན་བསྡོམས་1000་ལྷག་ཙམ་ཡོད་པ་དང་། བོད་མི་དེ་ཚོའི་གྲས་ནས་བོད་མི་296་གིས་སོ་སོའི་སྐྱབས་བཅོལ་བའི་ལག་དེབ་ཡོད་བཞིན་པའི་ཐོག་ས་གནས་གྲོས་ཚོགས་ཀྱི་འོས་བསྡུའི་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད་པ་བཀོད་གནང་ཡོད་འདུག། རྒྱ་གར་གྱི་ནང་སྲིད་ལས་ཁང་གི་དྲུང་ཆེའི་ཕྱག་བྲིས་དེའི་ནང་ལ། སྐྱབས་བཅོལ་བའི་ལག་དེབ་ཉར་བ་ཡིན་ན། གང་ཟག་དེ་ཕྱི་རྒྱལ་གྱི་མི་རིགས་ཤིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། རྒྱ་གར་གྱི་རྒྱལ་ཡོངས་གྲོས་ཚོགས་དང་། ས་གནས་གྲོས་ཚོགས་ཀྱི་འོས་བསྡུའི་ནང་ལ་འོས་ཤོག་འཕེན་ཆོག་པའི་ལག་འཁྱེར་Voter ID་ཉར་ཚགས་བྱས་པ་དེས་རང་ཉིད་རྒྱ་གར་གྱི་མི་སེར་ཡིན་པའི་ངོས་ལེན་བྱེད་ཀྱི་ཡོད་པས། ཡིག་ཆ་དེ་ཚོ་གཉིས་ཀ་ཉར་ཚགས་བྱ་རྒྱུ་དེ་རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་ཀྱི་ཆ་ནས་ནང་འགལ་ཆགས་ཀྱི་ཡོད་པ་བཀོད་གནང་བཞག། སྔ་ལོ་ཕྱི་ལོ་2017་གྱི་ཕྱི་ཟླ་11་པའི་ནང་ལ་ཧི་མ་ཅལ་པར་དེཤ་མངའ་སྡེའི་ས་གནས་གྲོས་ཚོགས་ཀྱི་འོས་བསྡུའི་ནང་ལ་འོས་ཤོག་བླུག་རྒྱུར་བོད་མི་515་སྦག་སུ་ས་གནས་ཀྱི་འོས་བསྡུ་ལས་ཁང་སུ་འོས་ཤོག་བླུག་འདོད་ཡོད་པའི་དེབ་འགོད་བྱས་ཡོད་འདུག། བཞུགས་སྒར་རྡ་རམ་ས་ལའི་བདེ་དོན་འགན་འཛིན་སྐུ་ཞབས་ཟླ་བ་རིན་ཆེན་ལགས་ཀྱིས་གསུངས་པ་ལྟར་བྱས་པ་ཡིན་ན། བོད་མི་ཚོས་སོ་སོའི་སྐྱབས་བཅོལ་བའི་ལག་དེབ་RC་དེ་བཞིན་ས་གནས་ཀྱི་ཉེན་རྟོག་པའི་ལས་ཁུངས་ལ་ཕྱིར་འབུལ་གནང་བའི་སྐབས་ལ། ས་གནས་ཀྱི་ཉེན་རྟོག་པའི་སྤྱི་ཁྱབ་ལ་སྙན་ཞུ་མདོར་བསྡུས་ཤིག་བྲིས་དགོས་པ་དང་། གཉིས་པ་དེར་སོ་སོ་འོས་བསྡུ་བྱེད་ཆོག་པའི་ལག་དེབ་Voter ID་གྱི་འདྲ་བཤུས། སོ་སོའི་ངོས་འཛིན་ལག་དེབ་Aadhaar Card་གྱི་འདྲ་བཤུས་གཅིག་དང་། བཞི་པ་དེར་ས་གནས་ཀྱི་བདེ་དོན་ནམ་པྲ་དྷཱན་ནས་ངོ་སྤྲོད་ཀྱི་ཡི་གེ་ཞིག་དང་། ལྔ་པ་དེར་བཙན་བྱོལ་བའི་ལག་དེབ་RC་གྱི་འདྲ་བཤུས་གཅིག་བཅས་དགོས་ཀྱི་ཡོད་འདུག་མཐའ་མ་དེར་བཙན་བྱོལ་བའི་ལག་དེབ་RC་དེ་བཞིན་རྒྱ་གར་གྱི་ཉེན་རྟོག་པའི་ལས་ཁུངས་ལ་འབུལ་བའི་སྐབས་ལ། ས་གནས་ཀྱི་ཉེན་རྟོག་ལས་ཁུངས་ནས་བྱུང་འཛིན་ཞིག་ལེན་རྒྱུ་མ་བརྗེད་པ་བྱེད་དགོས་ཀྱི་ཡོད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་གིས་བདག་དབང་གི་བཙན་གནོན་ཡོད་ས་ལྷོ་རྒྱ་ནག་རྒྱ་མཚོ་ཁུལ་ལ་སྲུང་བྱ་དེ་ར་ཤི་ཡ་གི་ལས་གཞི་དེ་འདྲ་གི་སྒྲ་འཇུག་གནམ་གྲུ་རུ་ཁག་བེད་སྤྱོད་བཟོ་རྒྱུ་ཡིན་ཟེར་གསལ་བསྒྲགས་བཟོས་ཡོད་པ་སོགས་ཀྱི་སྐོར། ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སེ་ཡང་གིས་སྤེལ་ཟིན། བདེ་ཆེན་རྒྱ་མཚོ་ལགས་ཀྱིས་རེས་གཟའ་མིག་དམར་ཉིན་མོ་ཕབ་སྒྱུར་དང་སྙན་སྒྲོན་ཞུས་ཟིན་དུ་ཡོད་རྒྱུ་ཡིན། རྒྱ་ནག་གི་མཁའ་དམག་གིས་རེས་གཟའ་ལྷག་པའི་ཉིན་ཏེ་ཟླ་བ་2་པའི་ཚེས་7་ཉིན་གཞུང་ཕྱོགས་ཀྱི་ཝེ་པོ་དྲ་རྒྱའི་ཐོག་སུ་35་རྟགས་ཅན་གྱི་དམག་འཐབ་གནམ་གྲུ་ལྷོ་རྒྱ་ནག་རྒྱ་མཚོའི་མཁའ་དབྱིངས་ལ་ཆེད་གཏོང་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་དང་། གཞུང་ཕྱོགས་ནས་ད་དུང་བཤད་དོན། ད་རེས་མཉམ་འབྲེལ་གྱི་སྐོར་གཡེང་བྱེད་པའི་དམིགས་ཡུལ་ནི་རྒྱང་རིང་ལ་དམག་འཐབ་བྱེད་པའི་ནུས་པ་ཤུགས་ཆེར་གཏོང་རྒྱུའི་འགྲེལ་བརྗོད་བྱས་ཡོད་པ་རེད། གནས་ཚུལ་སྤེལ་བའི་ནང་བཤད་དོན། རྒྱ་ནག་གི་བྱ་སྤྱོད་དེ་ནི་ཨ་མི་རི་ཀའི་དམག་གྲུར་འགྲན་རྩོད་བྱེད་རྒྱུ་དེ་ནི་མི་རིང་བའི་སྔོན་ལ་ཨ་མི་རི་ཀས་ལྷོ་རྒྱ་ནག་རྒྱ་མཚོའི་རྩོད་གཞི་ཡོད་པའི་མཚོ་རྒྱུད་ལ་རང་དབང་གི་མཚོ་འགྲུལ་གྱི་བྱ་སྤྱོད་སྤེལ་བ་དེར་འགྲན་རྩོད་བྱེད་རྒྱུ་དེ་ཡིན་པའི་གསལ་སྟོན་བྱས་འདུག། ཨ་མི་རི་ཀའི་ཤེས་རིག་ཐབས་ཇུས་དང་སྔོན་རྩིས་ཚོད་རྩིས་ལྟེ་གནས་ཀྱི་མཐོ་རིམ་ཞིབ་འཇུག་པ་ཐོ་ཤི་ཡ་ཤི་ཧ་ར་ར་ཡིས་མི་རིང་བའི་སྔོན་ལ་ཝ་ཤིང་ཏོན་ཤེས་རིག་ཧ་ཏི་སུན་ཞིབ་འཇུག་ཁང་གིས་འབྲེལ་ཡོད་ལྷོ་རྒྱ་ནག་རྒྱ་མཚོའི་གནད་དོན་ཐོག་གི་ཞིབ་འཇུག་ཚོགས་འདུའི་ཐོག་གསལ་སྟོན་གནང་དོན། ད་ལྟ་རྒྱ་ནག་ནི་གླིང་ཆེན་ཨེ་ཤེ་ཡའི་རྒྱ་མཚོའི་ཐོག་གི་སྟོབས་ལྡན་གྱི་རྒྱལ་ཁབ་ཞིག་ཆགས་ཡོད་པ་དང་། དེ་ནི་ལོ་10་ལྷག་གི་གོང་ལ་བསམ་བློར་འཁོར་མི་ཐུབ་པ་ཞིག་ཡིན་པ་མ་ཟད། ཐ་ན་བློ་དོགས་ཆེན་པོ་བྱེད་དགོས་པའི་གནད་དོན་ཞིག་ཡིན་པ་དང་། ཡིན་ནའི་ད་ལྟ་ནི་གླིང་ཆེན་ཨེ་ཤེ་ཡའི་འཐབ་ཇུས་གསར་པའི་དོན་དངོས་ཤིག་ཆགས་ཡོད་པའི་གསལ་སྟོན་གནང་ཡོད་པ་རེད། ཡང་ཁོང་ནས་གསུངས་དོན། མ་འོངས་པའི་ལོ་ཤས་དང་ཐ་ན་ལོ་བཅུ་ཕྲག་ནང་རྒྱ་ནག་ལྷོ་རྒྱ་ནག་རྒྱ་མཚོའི་ནང་གནས་པ་དེས་ཨ་མི་རི་ཀ་དང་དེའི་མནའ་མཐུན་ཚོས་དུས་བབ་གསར་པ་དེར་གདོང་ལེན་མི་བྱེད་ཐུ་མེད་ཞིག་ཆགས་ཡོད་པ་རེད། དེར་བརྟེན་ལྷོ་རྒྱ་ནག་རྒྱ་མཚོའི་ཐོག་རྒྱ་ནག་གི་དམག་དོན་སྟོབས་ཤུགས་ཤུགས་ཆེར་འགྲོ་བཞིན་པའི་སྐབས་འདིར། ཨ་མི་རི་ཀའི་དམག་དོན་སྟོབས་ཤུགས་ལྟོས་བཅས་ཀྱི་ཤུགས་ཆུང་དུ་འགྲོ་གི་ཡོད་པ་དེ་ནི་བློ་འཚབ་བྱེད་དགོས་པ་ཞིག་ཆགས་ཡོད་པ་རེད། ཨ་མི་རི་ཀའི་དམག་གྲུ་རུ་ཁག་བདུན་པའི་དམག་སྤྱི་རོ་བེར་ཏི་ཐོ་མ་སི་ཡིས་ཞིབ་འཇུག་ཚོགས་འདུ་གཞན་ཞིག་གི་ཐོག་གསུངས་དོན། སྤྱི་ལོ་2009་ལོ་ནས་བཟུང་ལྷོ་རྒྱ་ནག་རྒྱ་མཚོའི་ཐོག་གི་ཨ་མི་རི་ཀའི་སྟོབས་ཤུགས་ཤུགས་ཆུང་དུ་ཕྱིན་ཡོད་པའི་གསལ་སྟོན་གནང་ཡོད་པ་རེད། ཆེས་གསར་གྱི་གནས་ཚུལ་ཐོན་པར་གཞིགས་ན། ཨ་མི་རི་ཀའི་སྔར་ལས་མང་བའི་མཚོ་དམག་སྐམ་འཛེག་རུ་ཁག་རྒྱང་རིང་དམག་འཐབ་རུ་ཁག་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ས་ཁུལ་ལ་ཆེད་གཏོང་བྱས་ཡོད་པས། དེ་ནི་རྒྱ་ནག་གི་ཤུགས་རྐྱེན་ལ་གདོང་ལེན་བྱེད་རྒྱུའི་ཆེད་དུ་ཡིན་པ་རེད། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ཐོག་སྟོབས་ཤུགས་ཤུགས་ཆེར་གཏོང་བའི་སྐབས་འདིར། ཤར་ཨེ་ཤེ་ཡའི་མནའ་འབྲེལ་གྱི་རེས་མོས་གཙོ་འཛིན་སིང་ག་པུར་གྱི་རྒྱལ་སྲུང་བློན་ཆེན་ཧོང་ཡུང་ཧུང་གིས་ཟླ་བ་2་པའི་ཚེས་7་ཉིན་གསུངས་དོན། ཤར་ལྷོ་ཨེ་ཤེ་ཡའི་མནའ་འབྲེལ་རྒྱལ་ཁབ་ཚོས་གང་མགྱོགས་རྒྱ་ནག་དབར་གྱི་ལྷོ་རྒྱ་ནག་རྒྱ་མཚོའི་བྱ་སྤྱོད་ཀྱི་ཚད་གཞིའི་ཐོག་གྲོས་མོལ་བྱེད་རྒྱུའི་རེ་བ་ཡོད་ཞེས་དང་། ཡིན་ནའི་ཁོང་ནས་གསུངས་དོན། ལོ་གཅིག་གི་ནང་གྲོས་ཆོད་བཞག་ཐུབ་པ་བྱེད་རྒྱུའི་རེ་བ་བྱེད་པ་དེ་དོན་དངོས་དང་མཐུན་གྱི་མ་རེད་ཞེས་གསལ་སྟོན་གནང་འདུག། རྒྱ་ནག་དང་ཤར་ཨེ་ཤེ་ཡ་མནའ་མཐུན་རྒྱལ་ཁབ་ཚོས་ཟླ་བ་3་པའི་ཚེས་1་ནས་ཚེས་7་བར་ཝེ་ནམ་གྱི་ཡར་གྲོང་ལ་ལྷོ་རྒྱ་ནག་རྒྱ་མཚོའི་རྒྱལ་ཁབ་ཁག་གི་བྱ་སྤྱོད་ཀྱི་བསྒྲགས་གཏམ་སྐོར་གྱི་མཉམ་འབྲེལ་གྱི་ལས་དོན་ཚོགས་ཆུང་གི་ཚོགས་འདུ་འཚོགས་ཡོད་པ་རེད། ན་ནིང་ཟླ་བ་11་པའི་ནང་རྒྱ་ནག་དང་ཤར་ཨེ་ཤེ་ཡ་མནའ་འབྲེལ་གྱིས་ལྷོ་རྒྱ་ནག་རྒྱ་མཚོའི་བྱ་སྤྱོད་ཚད་གཞིའི་ཐོག་གྲོས་ཆོད་བཞག་ཡོད་པ་རེད། ཁ་ན་ཅིའི་རྒྱལ་སྤྱིའི་ཞི་བདེ་ཞིབ་འཇུག་ཁང་གི་ཞིབ་འཇུག་པ་ཇན་ལི་སི་གིས་བརྗོད་དོན། མ་གཞི་ལྷོ་རྒྱ་ནག་རྒྱ་མཚོའི་ཐོག་རྒྱ་ནག་གི་དམག་ཤུགས་གོང་འཕེལ་འགྲོ་བཞིན་པ་དེས་ས་ཁུལ་གྱི་དམག་དོན་དོ་མཉམ་དེར་འགྱུར་བ་བཏང་ཡོད་པས། ཨ་མི་རི་ཀར་ཕན་ཐོགས་མེད་པའི་ཕྱོགས་ལ་གོང་འཕེལ་འགྲོ་གི་ཡོད་པ་རེད། འོན་ཀྱང་དེ་ནི་ཨ་མི་རི་ཀར་ནུས་པ་མེད་པ་ཞིག་མཚོན་གྱི་མེད། དེ་ནི་ཁོང་ནས་ཨ་མི་རི་ཀའི་མི་ཁ་ཤས་ལ་དམིགས་ནས་བཤད་པ་ཞིག་ཡིན་པ་རེད། ཨ་མི་རི་ཀའི་མི་ཁ་ཤས་ནས་ངོས་འཛིན་བྱེད་དོན། གལ་སྲིད་ཨ་མི་རི་ཀས་དམག་འཁྲུག་ནང་ཚུད་འདོད་མེད་ན། ལྷོ་རྒྱ་ནག་རྒྱ་མཚོའི་ཐོག་གི་རྒྱ་ནག་གི་བྱ་སྤྱོད་དེ་དག་རྒྱ་ཡན་དུ་འགྲོ་རྒྱུ་ཡིན་པ་དང་། གང་ལྟར་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་གནས་སྟངས་དེར་འགྱུར་བ་གཏོང་རྒྱུ་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཆིང་ལི་སི་ཡིས་གལ་སྲིད་རྒྱ་ནག་རྒྱ་ཡན་ལ་བཏང་བ་ཡིན་ན། འབྱུང་འགྱུར་ཨ་མི་རི་ཀས་རིན་ཐང་ཆེན་པོ་ཞིག་བློས་གཏོང་བྱེད་དགོས་པ་ཡོང་རྒྱུ་ཡིན། རྒྱུ་མཚན་ནི་རྒྱ་ནག་གི་བྱ་སྤྱོད་དེ་ལྷོ་རྒྱ་ནག་རྒྱ་མཚོ་གཅིག་པུ་མ་ཡིན་པར། འཛམ་གླིང་གི་གཞན་པའི་རྒྱལ་ཁབ་ནང་ལ་ཡང་དེ་མཚུངས་ཀྱི་བྱ་སྤྱོད་སྤེལ་ནས། ཨ་མི་རི་ཀའི་མཚོ་འགྲུལ་རང་དབང་ལ་བཀག་སྡོམ་བྱེད་རྒྱུ་དེ་རེད། དེར་བརྟེན་ཨ་མི་རི་ཀའི་སྲིད་ཇུས་ཐག་གཅོད་གནང་མཁན་ཚོས་བྱེད་ཐབས་སྤེལ་ནས། རྒྱ་ནག་གི་ལྷོ་རྒྱ་ནག་རྒྱ་མཚོའི་ཐོག་གི་བྱ་སྤྱོད་ཚོད་འཛིན་གནང་ནས་དུས་བབ་ཇེ་ཞན་ལ་མི་འགྲོ་བ་བྱེད་དགོས་པ་རེད་ཞེས་འགྲེལ་བརྗོད་བྱས་བཞག་ཡང་ཁོང་ནས་བརྗོད་དོན། ཨ་མི་རི་ཀས་གསལ་པོ་ཤེས་དགོས་པ་ཞིག་ལ། ཨ་མི་རི་ཀས་སྲུང་སྐྱོབ་བྱེད་རྒྱུ་དེ་ལྷོ་རྒྱ་ནག་རྒྱ་མཚོའི་མི་མེད་ཀྱི་གླིང་ཕྲན་གཅིག་པུ་སྲུང་སྐྱོབ་བྱེད་རྒྱུ་དེ་མིན་པར། དེ་ནི་ཨ་མི་རི་ཀས་དམག་ཆེན་གཉིས་པའི་རྗེས་ལ་གཏན་འཁེལ་བྱས་པའི་སྒྲིག་སྲོལ་དེ་སྲུང་སྐྱོབ་བྱེད་རྒྱུ་དེ་ཡིན་པ་དང་། རྒྱུ་མཚན་ནི་རྒྱ་ནག་གིས་འགྲན་རྩོད་བྱེད་ཡུལ་ནི་སྒྲིག་སྲོལ་དེ་རེད། རྒྱ་ནག་གི་ད་ལྟའི་བྱ་སྤྱོད་གཏམ་བཟུང་ནས་ཨ་མི་རི་ཀར་རྒྱུན་སྲོལ་གྱི་རྒྱ་མཚོའི་ལས་དོན་གྱི་ཁྱབ་ཁོངས་རྒྱུན་འཁྱོངས་བྱེད་རྒྱུའི་ནུས་པ་ཡོད་མེད་ཚོད་ལྟ་བྱེད་ཀྱི་ཡོད་པའི་གསལ་སྟོན་བྱས་པ་དང་། ད་དུང་ཁོང་ནས་ཨ་མི་རི་ཀའི་ཞི་བའི་དུས་རབས་ནང་གི་བྱ་ཐབས་ཁོངས་ལ་དེང་རབས་ཅན་གྱི་རྒྱལ་ཁབ་ཀྱི་མནའ་འབྲེལ་ཞིག་གསར་འཛུགས་བྱས་ནས། རྒྱ་ནག་ལ་དེ་འདྲའི་མཚོ་རྒྱུད་སྒེར་སྡོམ་བྱེད་པའི་བྱ་སྤྱོད་དེ་དང་ལེན་བྱེད་མི་ཐུབ་པ་ཞིག་ཡིན་པའི་གསལ་སྟོན་བྱེད་དགོས། ཡང་ཁོང་ནས་བརྗོད་དོན། དེ་འདྲའི་སྐབས་ཨ་མི་རི་ཀས་ར་ཤི་ཡ་དང་མཉམ་འབྲེལ་བྱེད་དགོས་པ་དང་། རྒྱུ་མཚན་ནི་ར་ཤི་ཡ་ནི་རང་དབང་གི་མཚོ་འགྲུལ་བྱེད་རྒྱུའི་རྩ་དོན་བཟུང་མཁན་ཞིག་ཡིན་པས། ཤར་ལྷོ་ཨེ་ཤི་ཡའི་རྒྱལ་ཁབ་ཀྱིས་རྒྱ་ནག་ལ་ལྟ་ཞིབ་བྱེད་རྒྱུའི་ནུས་པ་གོང་འཕེལ་བཏང་ནས། ཤར་ལྷོ་ཨེ་ཤི་ཡའི་རྒྱལ་ཁབ་ཚོས་སོ་སོའི་ཁེ་ཕན་སྲུང་སྐྱོབ་བྱེད་རྒྱུར་རོགས་རམ་བྱས་པ་ཡིན་ན། ཨ་མི་རི་ཀའི་རྒྱ་མཚོའི་ཐོག་རང་དབང་གི་མཚོ་འགྲུལ་བྱེད་རྒྱུ་དེ་རྒྱུན་ལྡན་རང་བཞིན་ཞིག་ལ་འགྱུར་གྱི་རེད་ཞེས་འགྲེལ་བརྗོད་བྱས་བཞག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། ཨ་རིའི་རླུང་འཕྲིན་ཁང་གིས་ཉིན་ལྟར་ཆུ་ཚོད་6་གི་རིང་བོད་དོན་དང་འབྲེལ་བའི་གནས་ཚུལ་མི་འདྲ་བ་མང་པོ་ཞིག་རྒྱང་སྲིང་ཞུ་གི་ཡོད། ང་ཚོས་གནས་ཚུལ་དྲང་བདེན་དང་ཕྱོགས་ལྷུང་མེད་པ། ཡིད་རྟོན་འཕེར་བ། དངོས་ཡོད་གནས་སྟངས་དང་འཚམས་པ་ཞིག་ཞུ་ཐབས་བྱེད་ཀྱི་ཡོད་པས། རྣམ་པ་ཚོས་ང་ཚོའི་ཨ་རི་རླུང་འཕྲིན་ཁང་གི་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་འཕྲད་གནང་བ་དང་ཆབས་ཅིག། རྒྱ་ནག་དང་ཨ་རི་གཉིས་ནས་དཔལ་འབྱོར་དང་འཐབ་ཇུས། ཉེ་བའི་ཆར་དེ་བས་ཀྱང་དམ་དྲག་སྟངས་འཛིན་ཆེ་རུ་བཏང་ཡོད། རྒྱ་གར་གྱི་བཀག་སྡོམ་ཆད་པ་དེར་རྒྱབ་སྐྱོར་བྱེད་ཀྱི་མེད་པ་མ་ཟད། རྒྱལ་ས་ཀ་བུལ་གྱི་ནང་ལ་འབར་མདེལ་གྱི་གཏོར་རྒོལ་བཏང་སྟེ། མཉམ་འབྲེལ་རྒྱལ་ཚོགས་ཀྱི། བཀའ་ཤག་གི་གསར་འགོད་ལྷན་ཚོགས་ཤིག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་རྡོ་རྗེ་ཚེ་བརྟན་ལགས་ཀྱིས་གཙོ་སྐྱོང་ཐོག་གོ་སྒྲིག་གནང་བ་རེས་གཟའ་ལྷག་པ་ཉིན་མོ་རྒྱང་སྲིང་བཟོ་ཟིན་ཀུན་གླེང་ལས་རིམ་གྱི་ཆ་ཤས་བཙལ་ཡོད་ཀྱི་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། 2008་ལོའི་བོད་ནང་གི་གཞིས་ལུས་མི་མང་གི་མངོན་འདོད་མཚོན་པའི་གློག་བརྙན་འཇིགས་བྲལ་ཞེས་པ་དེ་བཟོ་སྟངས་དང་། གློག་བརྙན་དེ་རྒྱལ་སྤྱིའི་ཐོག་ཏུ་འགྲེམས་སྤེལ་བྱེད་ཕྱོགས་སོགས་ལ་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་འཇིགས་བྲལ་གློག་བརྙན་བཟོ་མཁན་གྱི་རྒྱབ་སྐྱོར་པ་དང་། རི་མཐོ་ས་གཙང་དྲ་ཚིགས་དོ་དམ་པ་བདེ་ཆེན་སྤེན་པ་ལགས་དང་། འཇིགས་བྲལ་གློག་བརྙན་བཟོ་མཁན་གྱི་རྒྱབ་སྐྱོར་པ་དང་ལས་འགུལ་དེ་ཐོག་མཐའ་བར་གསུམ་དུ་འབྲེལ་བ་ཡོད་མཁན་འཇམ་དབྱངས་ཚུལ་ཁྲིམས་ལགས་མཉམ་ཞུགས་གནང་གི་ཡོད། འཇམ་དབྱངས་ཚུལ་ཁྲིམས་ལགས་དང་བདེ་ཆེན་སྤེན་པ་ལགས་དེ་རིང་འདིར་ཕེབས་པར་ཐུགས་རྗེ་ཆེ། དེ་ནས་དང་པོ་དེ་ལ་འཇམ་དབྱངས་ཚུལ་ཁྲིམས་ལགས། ད་འཇིགས་བྲལ་གློག་བརྙན་དེ་ཁྱེད་རང་རྒྱབ་སྐྱོར་པ་གཙོ་བོ་ཅིག་རེད་ལ། འདི་རྦད་དེ་ཐོག་མ་ནས་ཁྱེད་རང་དང་འབྲེལ་བ་ཡོད་རེད་ཟེར་གྱི་འདུག་ཨ་ནི་དོན་གྲུབ་དབང་ཆེན་དང་ཁྱེད་རང་གཉིས་ག་དུས་ནས་ངོ་ཤེས་ཀྱི་ཡོད། དེ་ནས་གློག་བརྙན་འདི་བཟོ་སྟངས་འདི་ཚོ་ཁྱེད་རང་ད་ཅིག་འབྲེལ་བ་ཆགས་སྟངས་དེ་ག་འདྲ་རེད། འདུག་སེ་ལགས། བཀྲ་ཤིས་བདེ་ལེགས། ང་ཚོ་ད་ལྟ་ད་ དོན་གྲུབ་དབང་ཆེན་ལགས་ཡིན་ན་ངའི་ཨ་མ་ལགས་དང་ཁོང་རང་པཱ་ལགས་གཉིས་ཀ་ཕ་གཅིག་མ་གཅིག་སྤུན་ཀྱག་རེད། ཆུང་ཆུང་ཁ་ཐུག་ནས་ད་ངའི་མཉམ་དུ་འཚར་ལོངས་བྱུང་ཚེ་ཡོང་རྒྱུ་དེ་འདྲ་གི་དེ་ཅིག་ཆགས་ཡོད་རེད། ང་ཡིན་ན་ཨ་ནི་1992་ནས་ཅིག་འགོ་བཙུགས་སེ་ད་རིམ་པས་ཐེངས་མ་ལྔ་ཙམ་ཞིག་འཛིན་བཟུང་བཙོན་འཇུག་མནར་གཅོད་བྱས་རྗེས་མཐའ་མ་དེ་ང་བསྡད་མ་ཐུབ་པའི་འོག་ནས་ཨ་ནི་2002་ལོ་ལ་ཡང་ང་ད་སྐྱབས་བཅོལ་བྱས་རྗེས་སུད་སི་ལ་འདྲ་དེ་འདྲ་སླེབས་རྒྱུ་དེ་འདྲ་ཅིག་རེད། ཨ་ནི་དེ་འདྲ་ཅིག་སླེབས་པ་ཡིན་ན་ཡང་ངའི་ངོས་ནས་ད་ཅིག་ང་བོད་ཁ་བྲལ་བ་ཡིན་ན་ཅིག་ང་རང་རང་ནས་དངོས་སུ་བོད་ལ་གི་ཅིག་དཀའ་སྡུག་དེ་ཚོ་ཚང་མ་མྱོང་མཁན་ཅིག་ཡིན་པའི་ཆ་ནས་ནམ་རྒྱུན་ངའི་བོད་ནང་ལོགས་ཀྱི་གྲོགས་པོ་ཚོ་རེད། ལྷག་པར་དུ་ངའི་ཅིག་ང་རང་རང་གི་རོགས་པ་འཇིགས་མེད་རྒྱ་མཚོ་བཙོན་ཁང་ནང་ལ་ལོ་17་འདྲ་ཅིག་བཙོན་འཇུག་ཅིག་བསྡད་བསྡད་པ་རེད། དེ་ཚོ་སྒང་ལ་ཅིག་ནམ་རྒྱུན་འབྲེལ་བ་དེ་འདྲ་མང་པོ་ཅིག་ཕར་ཚུར་དེ་ཅིག་ཡོད་རེད། ཨ་ནི་ལྷག་པར་དོན་གྲུབ་དབང་ཆེན་ཁོ་རང་ཡིན་ན་ནི་ད་ཅིག་ག་རེ་ཟེར་རེད། དེ་འདྲ་གི་ཤུགས་རྐྱེན་མང་པོ་ཅིག་གི་འོག་ནས་ནམ་རྒྱུན་ད་ཁོ་རང་གི་ལས་ཀ་དེ་འདྲ་མང་པོ་ཞིག་བྱེད་ཀྱི་བསྡད་དགོས་རེད། ད་ཡིན་མིན་ན་དེ་འདྲ་གི་སྒང་ནས་ཨ་ནི་ཁོ་རང་གིས་ང་ལ་ཡ་ད་ནམ་རྒྱུན་ང་གཉིས་འབྲེལ་བ་བྱེད་ཀྱི་བསྡད་པ་རེད། འབྲེལ་བ་བྱེད་དུས་ཙམ་པ་ཨ་ནི་དེ་འདྲ་གི་ཅིག་ད་ལས་འགུལ་སྤེལ་དགོས་ཡོད་པ། ཨ་ནི་ཁོ་རང་ཚོ་ཅིག་རིམ་པས་རིམ་པས་རིམ་པས་ཀྱི་གནས་ཚུལ་དེ་ཚོ་ཤེས་ཡོང་ཙམ་པ་ད་ཁོང་ཚོ་རོགས་པ་དེ་འདྲ་བྱེད་ཡ་དང་ང་ཚོ་ཡང་འདྲ་སྐུར་ཡ་ཡོད་ཟེར་ཙམ་པ་ཨ་ནི་རིམ་པས་རིམ་པས་འདྲ་བྱེད་ཅིག་འབྲེལ་བ་བྱེད་ཅིག་ཨ་ནི་འགོ་ཚུགས་པ་རེད། ལགས་སོ། དེ་བདེ་ཆེན་པད་མ་ལགས། ད་2008་ལོ་འཇིགས་བྲལ་ཟེར་གློག་བརྙན་འདི་ཐོན་པའི་སྐབས་དེ་ཁྱེད་རང་པེ་ཅིན་ན་ཡོད་པ་འདྲ། ཨ་ནི་ཁྱེད་རང་དེ་དུས་པེ་ཅིན་ན་ག་རེ་གནང་གི་ཡོད། དེ་ནས་ཅིག་ད་འཇིགས་བྲལ་གློག་བརྙན་བཟོ་མཁན་དོན་གྲུབ་དབང་ཆེན་དང་འདི་ཚོ་ཅིག་འབྲེལ་བ་ག་འདྲ་ཆགས་པ་རེད། དེ་ནས་ལྷག་པར་དུ་ད་རྒྱལ་སྤྱིའི་ཐོག་འདི་འགྲེམས་སྤེལ་བྱེད་ཡ་ཁྱེད་རང་གི་ནུས་པ་ཆེན་པོ་བཏོན་ཡོད་པ་རེད། དེ་ཚོ་ཅིག་འབྲེལ་བ་ཆགས་སྟངས་དེ་ག་འདྲ་རེད། ལགས་སེ། ང་2008་ལོ་ལ་རྒྱ་ནག་པེ་ཅིང་ལ་བསྡད་ཀྱི་ཡོད། གང་ཡིན་ཟེར་ན་ང་2006་ནས་ང་རྒྱ་ནག་ལ་སློབ་སྦྱོང་བྱས་བསྡད་པ་ཡིན། གཙོ་བོ་པེ་ཅིང་ལ་སློབ་སྦྱོང་བྱས་བསྡད་པའི་རྒྱ་སྐད་སྦྱངས། ཨ་ནི་དེ་དུས་སྐབས་དེ་མ་གཞི་ང་ཚང་ནས་འཇམ་དབྱངས་ཚུལ་ཁྲིམས་ལགས་ང་གཉིས་གཉིས་ཆ་ད་ངོ་ཤེས་ལོ་15་ལྷག་འགྲོ་ཡོད་རེད། དེ་ཕྱིན་ནས་ང་ཚོ་ད་ངོ་ཤེས་ཀྱི་ཡོད་རེད། ང་ཚོ་ད་ལས་ཀ་མཉམ་དུ་མང་པོ་བྱས་ཡོད་རེད། དེ་དུས་སྐབས་དེ་ང་དོན་གྲུབ་དབང་ཆེན་ལགས་མཉམ་དུ་དམིགས་བསལ་འབྲེལ་བ་གང་ཡང་ཡོད་མ་རེད། མ་གཞི་འཇམ་དབྱངས་ཚུལ་ཁྲིམས་བརྒྱུད་ནས་ཨ་ནི་ད་ངས་དེ་འདྲས་གློག་བརྙན་བཟོ་གི་ཡོད་ངས་ཧ་གོ་སོང་། ཨ་ནི་ང་ཏིས་ད་ཕྱག་རོགས་ཞུ་ཡ་དེ་འདྲ་ཡོད་ན་རེད་བ། ཨ་ནི་དེ་ཕྱིན་ནས་དེ་དུས་སྐབས་དེ་2008་ལོ་སྤྱི་ཟླ་3་པ་ཚེས་པ་10་ཉིན་མོ་དེ་ལ་ང་དོན་གྲུབ་དབང་ཆེན་ལགས་མཇལ་ཡ་ཕྱིན་པའི་ཤི་ཡན་ལ་མ། ཨ་ནི་ང་ཚོ་ཉི་མ་གཅིག་མཉམ་དུ་དེ་ཏིས་པར་འདྲ་བོ་བརྒྱབ། ཏིས་སྐད་ཆ་འདྲ་བོ་བཤད་ཡ་རག་སོང་། ཨ་ནི་ཁོང་ཚོས་ད་པར་ཟླ་བ་མང་པོ་པར་བརྒྱབ་ཡོད་རེད་པ། ཨ་ནི་ཁོང་ཚོས་པར་བརྒྱབ་ཡ་དེ་ཚོ་ད་ཕྱི་ལོགས་ལ་བཏང་གི་ཡོད་རེད། ད་ག་ལེ་ག་ལེ་ཅན་ཁ་ཁ་ཁ་ཅན། ཨ་ནི་ད་ངས་དེ་ལ་རོགས་ཕྱག་རོགས་ཞུ་ཡ་རག་སོང་རེད་པ། དེ་ལ་ཕྱི་ལོགས་ལ་ཐོན་ཡ་དེ་ནི་ང་ཚོ་འདི་རེད། ད་འབྲེལ་བ་འདི་རེད་བྱུང་བ་རེད། ལགས་སོ། དེ་ནས་འདི་འཇིགས་བྲལ་གློག་བརྙན་འདི་ནང་མ་ཚུད་པ་དཔེ་མང་པོ་ཅིག་ཡོད་རེད་ཟེར། འཇིགས་བྲལ་གློག་བརྙན་འདི་ད་2008་ནས་བོད་པ་མང་པོ་ད་བོད་ནང་ལོགས་མཐོང་ཚར་ལ་ཕྱི་ལོགས་ནས་ག་ས་ག་དཔེ་དེ་རྒྱལ་སྤྱིའི་ཐོག་བསྟན་ཚར། ཡིན་ན་འཇམ་དབྱངས་ཚུལ་ཁྲིམས་ལགས་འདི་ནང་དཔེ་དེ་མ་ཚུད་པ་མང་པོ་ཅིག་ཡོད་ས་རེད་བ། ལགས་རེད། འདི་ནང་ལོགས་ཡ་ད་དངོས་གནས་མ་ཚུད་མང་པོ་ཞེ་ཅིག་ཡོད་རེད། ད་ང་ཚོ་འདི་ནང་ལོགས་ནས་དཔེ་དེ་ཆུ་ཚོད་38་ཙམ་ཞིག་ཡོད་རེད། མི་108་ཙམ་ཞིག་གིས་ཨ་ནི་ད་དྲི་བ་བཀོད་རྒྱུ་དེ་འདྲ་མང་པོ་ཅིག་ཡོད་རེད། ཨ་ནི་ང་མཚོན་ན་ནི་དེ་ཚང་མ་ངས་མགོ་ནས་མཇུག་བར་དུ་ང་རང་གཅིག་པུ་བལྟས། དེ་ནང་ནས་ཨ་ནི་དེ་ནང་ཁོང་ཚོ་ང་ཚོ་འབྲེལ་ཡོད་མང་པོ་གི་བསྒྱུར་ཡ་གི་སྒང་ལ་དབྱིན་ཡིག་སྒང་ལ་ཕབ་ཡ་དེ་འདྲ་ཅིག་ཡོད་རེད། ད་དེ་ནང་ལོགས་ནས་ཅིག་ཡང་ཁ་ཤས་ཀྱི་ཅིག་ཉེན་ཁ་ཚ་བོ་གི་དེ་འདྲའི་རིགས་མང་པོ་ཡོད་རེད། དེ་ཚོ་ང་ཚོ་ཕྱི་ལོགས་བཏོན་ཡོད་མ་རེད། ད་ནང་བཞིན་གྱི་ཡང་ཅིག་ད་ག་རེ་ཟེར་རེད། ཚང་མ་བཏོན་པ་ཡིན་ན་མང་དྲགས་ཅིག་ཡོང་ཡ་མེད་པའི་སྒང་ནས་ཨ་ནི་ང་ཚོ་ད་དེ་ནང་ནས་བསྡུས་བསྡུས་བསྡུས་བྱས་བྱས་ཨ་ནི་ཕྱོགས་ཡོངས་ཀྱི་སྒང་ལ་མཚོན་པ་གི་ད་ཅིག་སྐར་མ་25་གི་ཨ་ནི་ད་ཅིག་གློག་བརྙན་འདི་མར་ཐོན་བྱས་དེ་ནང་ལོགས་ཡ་ཚང་མ་བོད་ནང་ལོགས་ཀྱི་གནས་ཚུལ་ཆ་ཚང་ཞིག་མཚོན་པའི་གི་སྒང་ནས་ཨ་ནི་འདྲ་ཞིག་བྱས་མ་དེ་བྱས་ཡོད་རེད། དེ་ཅིག་པད་མ་ལགས། ད་ཁྱེད་རང་མཚོན་ན་ཅིག་ལན་ཀྲན་རང་ནས་ཅིག་ནུབ་ཕྱོགས་ཀྱི་བསམ་བློ་བཏང་སྟངས། ནུབ་ཕྱོགས་ཀྱི་དཔེ་དེ་གསར་འགྱུར་དེ་ཚོ་གནད་འགག་འཛིན་སྟངས་དེ་ཁྱེད་རང་ལྟ་སྟངས་མ་འདྲ་ཡོད་རེད། ཅིག་2008་ལོ་འཇིགས་བྲལ་གློག་བརྙན་འདི་ནང་ནས་གཞིས་ལུས་མི་མང་གི་བསམ་བློ་དངོས་གནས་དེ་ག་རེ་ག་རེ་མཚོན་སོང་བསམ་གི་འདུག་རྒྱལ་སྤྱིའི་ཐོག་འཇིགས་བྲལ་གློག་བརྙན་འདི་གི་ཅིག་ནུས་པ་ཆེ་ཤོས་ར་མ་སོང་ན་བོད་དོན་གི་ཐོག་ནས་ག་རེ་ག་རེ་ཐོན་སོང་བསམ་གི་འདུག་ད་ངས་ལྟ་དུས་2008་ལོ་དངོས་གནས་དམིགས་བསལ་ལོ་གཅིག་རེད། བོད་ནང་དེ་འདྲའི་ཟིང་འཁྲུག་ལངས་ཡོད་རེད། ད་དོན་གྲུབ་དབང་ཆེན་ལགས། མགོ་ལོག་འཇིགས་མེད་ལགས། ད་ཁོང་ཚོ་གློག་བརྙན་བཟོ་མཁན་དེ་ཚོ་མང་པོ་ཅིག་ལ་སྡུག་མང་པོ་དཀའ་ངལ་དེ་འདྲ་མང་པོ་འཕྲད་ཡོད་རེད། མ་གཞི་ད་ག་རེ་ཡག་ཤོས་འདྲ་བོ་ཅིག་བྱུང་དེ་ད་འཇིགས་བྲལ་གློག་བརྙན་ནང་ད་བོད་ནང་ག་འདྲ་ཡོད་དེ་གནས་སྟངས་དེ་གསལ་པོ་ཅིག་བསྟན་ཐུབ་ཀྱི་འདུག་ད་བོད་ནང་གནས་སྟངས་དཀའ་ལས་ཁག་པོ་ག་རེ་ག་རེ་ཡོད་དེ་ནང་ད་གསལ་པོ་བོད་ནང་ནས་རང་སྐད་ཆ་དེ་ཚོ་གོ་ཡ་ཡོད་ཙང་དེ་ཞེ་པོ་མ་འདྲ་ཅིག་རེད། དམིགས་བསལ་ཅིག་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་དང་དད་པ་ག་ཚོད་ཡོད་འདི་རེད། ཨ་ནི་བོད་ནང་འོང་དུས་སེམས་ཤུགས་ཞེ་པོ་ཞིག་ཡོད་དེ་བསྟན་གྱི་ཡོད་རེད་པ། 2008་ལོ་ལ་པེ་ཅིང་ཨོ་ལིམ་ཕིག་ཚོགས་འགྲོ་ཡོད་རེད། སྤྱི་ཟླ་8་པ་ནང་། ཨ་ནི་དེ་དུས་སྐབས་དེ་ད་རྒྱ་ནག་ཁོང་ཚོ་ཁྱབ་བསྒྲགས་ཞེ་པོ་ཞིག་བྱེད་ཀྱི་ཡོད་རེད་པ། བོད་དང་རྒྱ་ནག་ཚང་མ་ལོ་ལ་ཡར་རྒྱས་ག་ཚོད་བཏང་ཡོད། བོད་མི་མང་ག་ཚོད་སྐྱིད་པོ་ཡོད། ཨ་ནི་དེ་བྱས་ནས་ད་དེ་ལན་འདྲ་བོ་གསལ་པོ་ཞེ་པོ་ཆགས་སོང་བསམ་གྱི་འདུག་ཨ་ནི་འདི་ཁྱབ་བསྒྲགས་བྱེད་ཐུབ་དེ་དངོས་གནས་དམིགས་བསལ་ཅིག་རེད་བསམ་གྱི་འདུག་ ད་དེ་ནས་འཇམ་ཚུལ་ཁྲིམས་ལགས། ད་ང་ཚོ་གསར་འགྱུར་ལས་ཀ་བྱེད་མཁན་དེ་ཡིན་དུས་ཀྱི་སྲིད་དོན་བཙོན་པར་ལྷག་པར་དུ་འདི་འདྲ་གནས་སྟངས་ཐུག་དུས། ད་དྲིལ་བསྒྲགས་བྱས་ན་ཡག་ག་ཡོད་ན་དྲིལ་བསྒྲགས་མ་བྱས་ན་ཡག་ག་ཡོད་ན། དེ་གི་དཔེ་ཐག་གཅོད་མ་ཐུབ་པས་ང་ཚོ་དཀའ་ངལ་ཆེན་པོ། སེམས་པའི་དཀའ་ངལ་ཆེན་པོ་ཅིག་ཡོང་གི་འདུག་དཔེར་ན་ཁྱེད་རང་གཉིས་ཆ་མཚོན་ན་དོན་གྲུབ་དབང་ཆེན་དཔེ་དེ་འབྲེལ་བ་ཆགས་མཐའ་མ་ཁོ་བཙོན་ཁང་ནང་ཕྱིན་པ་རེད་བ། དེ་འདྲའི་སྐབས་དེ་ཅིག་ཁྱེད་རང་ཚོའི་ངོས་ནས་ཅིག་ཨ་ཁ་ད་ང་ལ་དཔེ་དེ་འདི་འགན་འཁྲི་ཡོད་ཨ་བསམ་བསམ་དེ་འདྲ་གནོང་འདྲ་མ་སོང་ན་ཅིག་འགྱོད་པ་ཅིག་ཡ་དེ་འདྲ་བྱུང་ཡོད་མེད། ཅིག་ལྷག་པར་དུ་འདི་འདྲའི་རིགས་དེ་ཕྱི་ལོགས་ནས་དྲིལ་བསྒྲགས་བྱས་ན་ཡག་ག་འདུག་མ་བྱས་ན་ཡག་ག་འདུག་ད་ང་རང་གིས་ད་འདི་འདྲ་གི་ལས་རིགས་ནང་ལ་ཞུགས་བྱས་ད་ལོ་30་ཙམ་ཞིག་འགྲོ་གི་ཡོད་རེད། རྩ་བའི་ཆ་ནས་ང་ཚོ་ཐོག་མར་དེ་ད་ཅིག་རྒྱལ་སྤྱི་རང་བཞིན་གྱི་ག་འདྲ་བྱེད་དགོས་ཡོད་མེད་དེ་ཚོ་ཞེ་དྲག་ཤེས་ཀྱི་ཡོད་མ་རེད། ག་རེ་ཟེར་ན་ཅིག་ཉེན་རྟོག་པ་ཁ་ཤས་ཅིག་ཡོང་དུས་ཙམ་པ་དེ་གདོང་ཐུག་བྱེད་ཡ་ད་དེ་ཁ་བརྡ་བྱེད་ཡ་ད་དེ་འདྲ་གི་ཅིག་མ་གཏོགས། རྩ་བའི་ཆ་ནས་ཅིག་ཁྲོམ་སྐོར་འགྲོ་ཡ་ལ་སོགས་པ་ཅིག་གནས་སྟངས་ཅིག་དེ་ཚོ་ཚང་མ་རྦད་དེ་ཅིག་ཁྱབ་བསྒྲགས་བྱེད་ཡ་ཆེད་དུ་རེད་བ། དེ་ཁྱབ་བསྒྲགས་བྱེད་མ་ཐུབ་པ་ཡིན་ན་ཨ་ནི་དེ་ང་ཚོ་ལས་དོན་ཅིག་མ་འགྲུབ་པ་རེད་བསམ་གྱི་ཡོད་རེད། ད་བྱས་ཙང་ང་ཚོ་གི་སྤྱི་ཚོགས་ནང་ལོགས་ཀྱི་ཅིག་བསམ་བློ་བཏང་སྟངས་དང་འདྲ་སྒང་ནས་ཨ་ནི་ཁ་ཅིག་ཅིག་ཏོག་ཙམ་བསམ་བློ་བཏང་སྟངས་མ་འདྲ་བའི་སྒང་ནས་དཀའ་ངལ་འཕྲད་ཀྱི་འདུག་གང་ཡིན་ཟེར་ན་ཅིག་དཔེར་ན་དོན་གྲུབ་དབང་ཆེན་བཟོ་འདྲ་བྱས་ན། ད་ལྟ་འཇིགས་བྲལ་གློག་བརྙན་བཟོ་འདྲ་བྱས་ན། ད་བསྟན་ཡ་སྒང་ལ་གདོང་པ་བསྟན། ལྷག་པར་དུ་ད་དེ་འདྲ་བྱེད་ཡ་སྒང་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བྱུང་། ང་རང་ཡིན་ན་ཡང་རོགས་པ་ཚོ་ངོས་ནས་ཡིན་ན་ཡང་དེ་འདྲ་གི་གནོན་ཤུགས་མང་པོ་ཞིག་འཕྲད་ཡོད་རེད། ད་ནང་བཞིན་འགན་ཡིན་ན་ཡང་འགན་ཆེན་པོ་ཞིག་ཡོད་རེད། མཐའ་མ་དེ་ང་རང་ངོས་ནས་ཐག་གཅོད་ག་རེ་བྱས་ཡིན་ཟེར་ན། ཁོ་རང་ཚོ་གི་ཆོག་མཆན་ཡོད་པ་གང་ཞིག་ལ་ལྷག་པར་དུ་དོན་གྲུབ་དབང་ཆེན་བཙོན་ཁང་ནང་ནས་མར་གློད་གྲོལ་བཏང་པའི་སྒང་ལ་ཡང་། འོ་ད་ལྟ་འདི་གལ་སྲིད་དེ་ཚོ་འདི་ད་གློག་བརྙན་གྱི་དེ་ཚོ་ཚང་མ་འབྱོར་སོང་ཡ་ཟེར་བྱས་གསལ་བོ་བྲིས་པས་མ་ཟད་ངས་དེ་བསྟན་དགོས་རེད་པས་ཟེར་ན། བསྟན་ད་བསྟན་ཟེར། ང་མི་གཅིག་གིས་ཨ་ནི་བསམ་བློ་བཏང་དེ་དེ་ད་ག་ཟེར་རེད། ཁོང་ཚོ་ཚང་མ་གིས་ཨ་ནི་འདི་གལ་ཆེན་པོ་ཞེ་པོ་བྱས་བྱས་སྐུ་མདུན་ད་ག་ནང་བཞིན་དེ་ཅིག་ག་འདྲ་ཡོད་པས། ཨ་ནི་སྐུ་མདུན་སྤྱན་འབུལ་ཞུ་ཡ་དགོས་ཡ་དང་འདྲ་དེ་བྱས་པ་རེད། དེ་འདྲའི་སྒང་ནས་ད་ཅིག་ཐག་གཅོད་མཐའ་མ་དེ་ང་ཚོ་ད་ངེས་པར་དུ་བསྟན་དགོས་ཡ་ཅིག་སྒང་ལ་ཐག་གཅོད་བྱ། རྒྱུ་མཚན་གང་ཡིན་ཟེར་ན། མཐོང་ཡ་ཡོད་ཅེས་ཨ་ནི་མཐོང་ཡ་མེད་པ་ཅིག་ཅིག་མེད་པ་ལས་མཐོང་ཡ་ཡོད་པ་ཅིག་ཅིག་མེད་པ་ཆགས་པ་ན་དེ་ཁྱད་པར་གང་མི་འདུག་ང་ཚོ་མ་འོངས་པའི་ལོ་རྒྱུས་ཨ་ནི་རྒྱལ་སྤྱི་རང་བཞིན་ང་ཚོ་བོད་ནང་ལོགས་ཀྱི་གནས་ཚུལ་དེ་ཚོ་གང་ག་ཁ་ཡོད་ལག་ཡོད་ཀྱི་ཨ་ནི་རྒྱ་ནག་གཞུང་གི་དྲིལ་བསྒྲགས་ལོག་པ་དང་ཨ་ནི་མ་ཡིན་པའི་སྒང་ནས་ངེས་པར་དུ་མ་འོངས་པ་བོད་ཕྱི་ནང་གཉིས་ཀྱི་སུ་ཡིན་པ་ཡིན་ན་དེའི་རིགས་དེ་ལ་བསམ་བློ་ཞེ་པོ་ཅིག་བཏང་བྱས་བྱེད་དགོས་ཡ་ཅིག་དང་། ལྷག་པར་དུ་དོན་གྲུབ་དབང་ཆེན་སྒང་ལ་ཡ་ད་ག་རེ་ཟེར་དགོས་རེད། དེ་ཚོ་དྲིལ་བསྒྲགས་བྱས་པའི་གཞུག་གི་རྒྱལ་སྤྱི་རང་བཞིན་གྱི་དོ་སྣང་བྱེད་ས་གི་ཡུལ་ཅིག་ཆགས་དུས་ཙམ་པ། ཨ་ནི་བཙོན་ཁང་ནང་ལོགས་ནས་སྔོན་ན་ཟིན་གྱི་སྐབས་སུ་མནར་གཅོད་ཚད་མེད་བཏང་སྟངས་དང་། ཨ་ནི་གཞུག་གུ་ཟིན་གྱི་རྒྱལ་སྤྱི་རང་བཞིན་གྱི་ཁྱབ་ཆེ་དུས་ཙམ་པ་གི་གཟབ་གཟབ་བྱེད་སྟངས་ཅིག་ཚེ་སྲོག་སྲུང་སྐྱོབ་བྱེད་ཡ་རེད། ཨ་ནི་གཟུགས་པོ་སྒང་ལ་གཟབ་གཟབ་བྱེད་ཡ་རེད། ཨ་ནི་མི་གཞན་དག་གི་བཙོན་པའི་ནང་ལ་ཐུབ་ཚོད་བྱེད་ཡ་རེད། དེ་ཚོ་ཁོ་དངོས་སུ་ཨ་ནི་མྱངས་པའི་སྒང་གི་ཨ་ནི་དེ་བྱས་པའི་སྒང་ནས་ཨ་ནི་ཉམས་མྱོང་དེ་ཚོ་གཞི་ལ་བཞག་ཅིང་ང་ཚོ་ངེས་པར་དུ་དེ་ཚོ་རིགས་དེ་དྲིལ་བསྒྲགས་དང་ཤུགས་རིགས་དེ་ངེས་པར་དུ་བྱེད་དགོས་རེད་བསམ་གྱི་འདུག་ལགས། ལགས་སོ། ཨ་ནི་དེ་ཕྱི་པ་མ་ལགས། ད་ཁྱེད་རང་རང་གི་དྲི་བ་དེ་གཅིག་པ་ཡིན། ཁྱེད་རང་ཡིན་ན་ད་ལོ་མང་པོ་ཅིག་དོན་གྲུབ་དབང་ཆེན་བཙོན་ཁང་ཚུད་དེ་དུས་ཅིག་སེམས་མ་རྦད་དེ་གནོན་ཤུགས་ར་དེ་འདྲ་ཐེབས་ཡོད་ཀྱི་རེད། ཁྱེད་རང་གིས་བལྟས་ན་འདི་ཚོ་དྲིལ་བསྒྲགས་བྱས་ན་ཡག་པོ་འདུག་མ་བྱས་ན་ཡག་པོ་འདུག་ཁྱེད་རང་སྒེར་གྱི་ངོས་ནས་ཅིག་དོན་གྲུབ་དབང་ཆེན་བཙོན་ཁང་ཅིག་ད་བུ་མོ་སྤུ་གུ་མང་པོ་ཅིག་ལྷ་མོ་ཚོ་དཀའ་ལས་མང་པོ་ཡོད། དེ་ཚོ་མཐོང་དུས་ད་ངའི་ལས་ཀ་བྱེད་སྟངས་དེ་འགྲིག་ཡོད་ན་མེད་ན་ཁྱེད་རང་དེ་ཚོར་བ་ག་འདྲ་ག་འདྲ་བྱུང་སོང་། ད་གཅིག་ཐོག་ནས་བལྟས་པ་ཡིན་ན་ད་ལྟ་འཇིགས་བྲལ་གློག་བརྙན་འདི་ད་ལས་ཀ་དམིགས་བསལ་འདྲ་བོ་ཅིག་རེད། ཨ་ནི་ད་ང་ཚོ་Filming for Tibet ཚོགས་པ་ཡོད་རེད། ཛུ་རིག་ལ་འཇམ་དབྱངས་ཚུལ་ཁྲིམས་ལགས་ཡོད་རེད། བཀྲས་མཐོང་དབང་པོ་ལགས་ཡོད་རེད། ང་ཚོ་མི་མང་པོ་ཅིག་ཡོད་རེད། ང་ཚོ་འདི་སྐོར་མང་པོ་སྐད་ཆ་བཤད་ཡོད་རེད། རེད་པ། ད་གཞན་ངས་ལྟ་སྟངས་དེ་ད་ལྟ་དེ་ད་ང་ཚོ་དོན་གྲུབ་དབང་ཆེན་ལགས་འགན་ཆེན་པོ་ཅིག་འཁྱེར་ཡོད་རེད། ཨ་ནི་འདི་ནང་གློག་བརྙན་ནང་ད་ལྟ་ཇོ་ན་སན་ལགས་གསུངས་ནང་བཞིན་རེད་པ། ཚང་མ་ལོ་འདོད་པ་ཡོད་རེད། རེད་པ། དེ་ཚོ་ད་སྐུ་མདུན་ལ་ཡིད་ཆེས་ཡོད་རེད། ཕྱི་ལོགས་ལ་གསར་འགྱུར་དེ་ཚོ་ཡིན་གཅིག་མིན་གཅིག་བཀྲམ་རེད། དེ་ཚོ་ཡིན་དེ་འདྲ་ཡིན་ཙང་ང་ཚོ་ད་འགན་ཅིག་ཡོད་རེད་བསམ་གྱི་འདུག་རེད་པ། ཁྱབ་བསྒྲགས་ག་ཚོད་བྱེད་ཐུབ་ནས། གང་ཡིན་ཟེར་ན་ང་ཚོ་ཁྱབ་བསྒྲགས་བྱས་དེ་དངོས་གནས་ཕན་ཡོད་རེད་བསམ་གྱི་འདུག་དོན་གྲུབ་དབང་ཆེན་ལགས་ལོ་ཚད་ལོ་6་བཟོས་རེད། ད་དངོས་གནས་བྱས་ན་ང་ཚོ་གང་ག་སེམས་ཁྲལ་ཞེ་དྲག་བྱས་ཡོད་རེད། ཅི་བྱས་ན་ལོ་ཚད་ལོ་10་ལོ་15་ད་ཚེ་དེ་འདྲ་ཡོང་སྲིད་ཀྱི་རེད། མ་གཞི་ད་ང་ཚོས་ཁྱབ་བསྒྲགས་བྱས་ནས་གསར་འགྱུར་ནང་མང་པོ་ཐོན་ཡོད་རེད། ཨ་ནི་རྒྱལ་སྤྱིའི་གཞུང་མང་པོ་ཅིག་དོ་སྣང་ཞེ་དྲག་བྱས་རེད། ཨ་ནི་དེ་ཚོ་ལ་ད་ཐེངས་མ་གཅིག་གཅིག་པོ་བྱས་གཡུག་བཞག་ན་ཡང་དེ་འདྲ་འགྲིག་མི་འདུག་མུ་མཐུད་ནས་ང་ཚོ་ད་བསམ་བློ་གཅིག་བཏང་དུས་ཉིས་སྟོང་ད་གློག་བརྙན་བཟོ་ཡ་འགོ་བཙུགས་ནས་2007་ནས་ད་ལྟ་བར་དུ་ད་ལོ་10་11་འགྲོ་གི་ཡོད་རེད། ཨ་ནི་དེ་བྱས་ནས་དེ་མུ་མཐུད་ནས་ལས་ཀ་དེ་བྱེད་ཡ་དཔེ་མ་སྲིད་གལ་ཆེན་པོ་རེད། ཨ་ནི་ཁྱབ་བསྒྲགས་ཐེངས་མ་གཅིག་གཅིག་པོ་མ་རེད། ད་ང་ཚོ་གསར་འགྱུར་དང་ཁྱབ་བསྒྲགས་ཅིག་མུ་མཐུད་ནས་བྱེད་ཡ་དེ་ལས་ཀ་དེ་དཔེ་འགོ་ནས་གཞུག་གུ་བར་དུ་སྤུས་དག་པོ་ཅིག་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རེད། ད་ག་རང་ང་ད་ལྟ་འདི་འདྲི་དགོས་བསམ་འདུག་ད་སྲིད་དོན་བཙོན་པ་བོད་ནང་ད་མདོ་དབུས་ཁམས་གསུམ་ད་དབུས་གཙང་ཁམས་ཨ་མདོ་སྨད་ ད་སྲིད་དོན་བཙོན་པ་དཔེ་མང་པོ་རེད་བ། དོན་གྲུབ་དབང་ཆེན་ནང་བཞིན་གྱི་དེ་འདྲ་དཔེ་དེ་ཡིན་ན་དོན་གྲུབ་དབང་ཆེན་ནང་བཞིན་གྱི་དཔེ་དེ་རྒྱལ་སྤྱིའི་ཐོག་ནས་དཔེ་དེ་དྲིལ་བསྒྲགས་མ་བྱུང་པ་འདི་འདྲ་མང་པོ་ཡོད་རེད། ད་ཅིག་སྲིད་དོན་བཙོན་པ་ཚང་མ་ཨ་ནི་འདི་འདྲ་གི་ཅིག་རྒྱུན་མཐུད་ནས་རྒྱལ་སྤྱིའི་ཐོག་གི་དཔེ་དེ་ཁོང་ཚོ་བདེ་སྡུག་ཏུ་གླེང་སློང་བྱེད་ཐུབ་པ། ཁོང་ཚོ་དཔེ་དེ་མ་བརྗེད་ཡ་དེ་ལ་བདེ་ཆེན་ལགས་ཁྱེད་རང་དེ་ན་ང་ཚོ་ག་རེ་ག་རེ་ད་ཕྱི་ལོགས་ན་ཡོད་པའི་བོད་པ་དེ་ཚོ་ག་རེ་བྱས་ན་ཡག་པོ་འདུག་དེ་དངོས་གནས་ཞེ་པོ་ཞིག་གལ་ཆེན་པོ་ཅིག་རེད། ད་ལྟ་ཌི་སི་ལ་དོན་གྲུབ་དབང་ཆེན་ལགས་མཉམ་དུ་ཚོགས་འདུ་ཁ་ཤས་ཚོགས་རེད། ཕྱི་སྲིད་ལས་ཁུངས་དང་འདྲ་མ་འདྲ་ལ། ཨ་ནི་དེ་ཚོ་ལ་དོན་གྲུབ་དབང་ཆེན་ལགས་ཁོ་རང་གཅིག་པོ་མི་གཅིག་གཅིག་པོ་མ་རེད། མི་ད་ཆབ་སྲིད་བཙོན་པ་ཚོ་ཚང་མ་ལོག་ཅིག་བཤད་ས་འདྲ་བོ་ཅིག་ཡོད་ཙང་དེ་གལ་ཆེན་པོ་རེད་བ། མི་ང་ཚོ་བོད་པའི་ལས་ཀ་དེ་མི་གཅིག་གཅིག་པོ་དེ་འདྲ་མ་རེད། ད་མི་མང་པོ་ཅིག་ཡོད་རེད། ཨ་ནི་བཙོན་པ་དང་ཆབ་སྲིད་བཙོན་པ་ཧ་མ་གོ་མང་པོ་ཅིག་ཡོད་རེད། ད་ལྟ་དོན་གྲུབ་དབང་ཆེན་ལགས་གསུང་གི་འདུག་འཇམ་དབྱངས་ཚུལ་ཁྲིམས་ལགས་མང་ཏན་ཏན་མང་པོ་ཅིག་མཁྱེན་གྱི་ཡོད་རེད། དེ་ཕྱིན་ནས་ང་ཚོ་ད་གོ་སྐབས་ག་པར་རག་ནས་གཞུང་ལ་ཡིན་ནའི་མི་མང་ལ་བཤད་ཡ་ཡིན་ནའི་གོ་སྐབས་ག་པར་རག་ནས་དེ་ཚོ་གསལ་པོ་བཟོ་འདུག་ང་ཚོ་ཧ་གོ་ཆབ་སྲིད་བཙོན་པ་དེ་ཚོ་ཡོད་རེད། ཧ་མ་གོ་དེ་ལས་མང་ང་ཡོད་རེད། དེ་ཚོ་ཚང་མ་ལོག་ལ་དོ་སྣང་བྱེད་ཡ་དཔེ་གལ་ཆེན་པོ་རེད། འཇམ་དབྱངས་ཚུལ་ཁྲིམས་ཁྱེད་རང་བལྟས་ན་དེ་ག་འདྲ་བྱས་ན་དགའ་ས་རེད། བྱས་ཙང་དེ་ཚོ་རིགས་དེ་ད་ངེས་པར་དུ་ཨ་ནི་ང་ཚོ་དོ་སྣང་མང་པོ་ཞིག་བྱེད་དགོས་འདུག་ད་ལྷག་པར་དུ་དོན་གྲུབ་དབང་ཆེན་གྱི་གནས་ཚུལ་དེ་འདྲ་བོ་ཡིན་ན་ནི། ད་དོན་གྲུབ་དབང་ཆེན་ཁོ་རང་མི་གཅིག་རེད། ཁོ་རང་གི་ཆེད་དུ་ང་ཚོ་དེ་དྲིལ་བསྒྲགས་བྱེད་དགོས་ཡོད་བསམ་གྱི་མེད། ཁོ་རང་མ་ང་ཚོ་བོད་ཡུལ་སྤྱི་ཡོངས་ཀྱི་ཆབ་སྲིད་བཙོན་པ་ཡོངས་རྫོགས་ཀྱི་ཚབ་སུ་ར་བྱས་བྱས་ད་དེ་འདྲ་གསལ་བོ་ཅིག་ཁོ་རང་གི་ཅ་ལག་རྒྱུ་ཆ་ཆ་ཚང་ཡོད་དུས་ཙམ་པ་ད་ག་ནང་བཞིན་གྱི་ང་ཚོ་ད་ང་ཚོ་ཤེས་པ་མ་ཤེས་པ་མང་པོ་ཞེ་པོ་ཅིག་ད་ལྷག་བསྡད་ཡོད་པ། དཀའ་ངལ་ཅིག་གི་འོག་ལ་ཚུད་ཡོད་པ། ཁ་སང་ང་ཚོ་རིམ་པས་ད་ལྟ་ཨ་རི་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་མི་སྣ་ཚང་མ་ཐུག་དུས་ཙམ་པ་མཇལ་འཕྲད་གནང་ཙམ་པ་ད་རང་ཞུས་པ་ཡིན། ང་ཚོ་རྩ་བའི་ཆ་གི་བོད་ཀྱི་གནས་སྟངས་བོད་ཀྱི་དཀའ་ངལ་དེ་ནང་སྒོས་སུ་བོད་ཀྱི་ཆབ་སྲིད་བཙོན་པ་ཚོ་གི་དཀའ་ངལ་བདེ་སྡུག་དེ་ཚོ་གང་ག་ཆབ་སྲིད་བཙོན་ཁང་ནང་ལ་ཕྱིན་བྱས་ལོ་གཅིག་ཁ་ཤས་ཅིག་བསྡད་པ་དེ་གཅིག་པོ་མ་རེད། བཙོན་ཁང་ནང་ལ་འགོ་བཙུགས་པའི་ཉིན་མོ་ནས་བྱས་བྱས་མི་ཞིག་གི་མི་ཚེ་ཁོ་རང་ད་རྦད་དེ་འཕྲོ་བརླག་འགྲོ་གི་ཡོད་པ། རྒྱ་ནག་དམར་ཤོག་གཞུང་གི་འོག་ནས་བསྡད་ཐབས་མེད་པ། འཚོ་ཐབས་མེད་པ། ཁེར་རྐྱང་གི་ཅིག་བྱེད་སྟངས་བྱས་པ། ད་གང་ཅི་ཐད་གང་ནས་དངོས་གནས་དྲང་གནས་ཀྱི་མི་གཅིག་གི་མི་ཚེ་ཁོ་རང་ཡ་ད་འཕྲོ་བརླག་འགྲོ་གི་ཡོད་པ་ཅིག་ད་ནང་བཞིན་ང་ཚོ་བོད་པ་ཚོ་ངོས་ནས་ཚང་མའི་ངོས་ནས་ཧུར་ཐག་པ་ཐག་ཅིག་ཤེས་དགོས་ཡ། ཨ་ནི་གང་ཐུབ་ཐུབ་ཀྱི་ཅིག་བྱེད་དགོས་ཡ་དེ་ག་རེ་ཟེར་ན། ཕ་གིའི་ནང་ལོགས་ཀྱི་བཙོན་པ་ག་འདྲ་ཅིག་ན་དེའི་མིང་ལོ་ཟླ་ཚེས་དེ་ཚོ་གང་ཐུབ་ཐུབ་གསལ་བོ་ཅིག་ཕར་ཕྱི་ལོགས་འགྲེམས་སྤེལ་བྱེད་ཐུབ་ཡ། དེའི་ལོ་རྒྱུས་འཚོལ་བསྡུ་བྱེད་ཐུབ་ཡ། ངེས་པར་དུ་དེ་ཚོ་ང་ཚོ་མི་རེ་རེའི་ངོས་ལ་ཡང་འགན་ཡོད་རེད། དཔེར་ན་ང་འདྲ་བོ་ཅིག་ཡིན་ན་ད་ངའི་མིང་ལོ་30་རྩ་བཞི། དཔེར་ན་ཆ་མཚོན་ན་འཇིགས་མེད་རྒྱ་མཚོ་ལོ་ད་ལོ་17་བཙོན་ཁང་ནང་བཅུག་རེད། ཕྱི་ལོགས་ནས་དངོས་གནས་དྲང་གནས་ཀྱི་ཁྱབ་བསྒྲགས་ད་ག་ཚོད་ཕྱིན་ཡོད་མ་རེད། ཡིན་པས་ན་ཁོང་གི་ཕྱག་ལས་གནང་སྟངས་དེ་ཚོ་གང་ག་མདོ་དབུས་ཁམས་གསུམ་གྱི་ད་ཅིག་དེ་རིང་སང་ཉིན་གྱི་དུས་ཚོད་ནང་ལོགས་ཅིག་མདོ་དབུས་ཁམས་གསུམ་གཅིག་གྱུར་གྱི་ཅིག་ཚོགས་པ་བཙུགས་ཡོད་རེད། ཨ་ནི་ད་ནང་བཞིན་གྱི་དེ་ལ་བརྟེན་ཅིག་ཁོ་རང་ལོ་17་གྱི་ལོ་ཚད་ལོ་15་གི་ལོ་ཚད་ཚོད་ལོ་ཚད་བཙོན་ཁང་ནང་ལོགས་ནས་གཉའ་མ་སྒུར་མགོ་མ་ཞུམ་པ་ཅིག་ཐག་བཅད་ཅིག་དངོས་གནས་དྲང་གནས་ཀྱི་བདེན་པའི་འུ་ཚུགས་རང་གི་སྒང་ནས་ཁོ་རང་གིས་བྱས་པ་དེ་ཚོ་གང་ག་ད་ཐག་བཅད་པའི་སྒང་གི་དེ་འདྲ་གི་གནས་ཚུལ་ཆགས་པ་དེ་ཚོ་གང་ལ་ཡ་ད་དཔེར་ན་ཚང་ང་མི་གཅིག་སུ་ར་ཞིག་མ་གཏོགས་གནས་ཚུལ་མ་ཤེས་པའི་སྒང་ནས་ངས་ཧུར་ཐག་པ་ཐག་བྱས་ཅིག་མཐའ་མ་2005་གི་ལོ་ལ་ཡ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཌོག་ཊར་ནོ་ཝེག་འདྲ་བོ་ཡིན་ན་ཁོས་དངོས་སུ་ཐུག་འཕྲད་བྱུང་ཐུབ་པ་འདྲ་གི་གནས་ཚུལ་རེད། དེ་བྱས་ཙང་དེ་དཔེ་དེ་མི་ག་འདྲ་ཅིག་ཡིན་ན་ཡང་ཅིག་སུ་གཅིག་གིས་དེ་ཡོད་མ་མི་སྒེར་རེ་རེའི་ངོས་ནས་གནས་ཚུལ་གང་ཐུབ་ཐུབ་འཚོལ་སྒྲུབ་བྱེད་ཀྱི་ཕར་ང་ཚོ་སྤྱི་ཚོགས་སྒང་ལ་ཡང་འགྲེམས་སྤེལ་བྱེད་ཡ། ད་ནང་བཞིན་གྱི་ཡ་སྲིད་གཞུང་དང་འབྲེལ་ཡོད་མང་པོ་ཞིག་ལ་ཡ་སླེབས་ཐུབ་ཡ་འདི་ཚོ་སྒང་ལ་འབད་བརྩོན་བྱེད་དགོས་ཡ་དེ་ངས་མཐོང་གལ་ཆེན་པོ་མཐོང་འདུག་ལགས། ལགས་སོ། དེ་ནས་ད་བདེ་ཆེན་དཔལ་འབར་ལགས་ད་2008་ལོ་དེ་གློག་བརྙན་འདི་ཡོད་པའི་དེ་ཁྱེད་རང་འབྲེལ་བ་ཆགས་པའི་དེ་ནས་དེ་གཅིག་པོ་མ་ཡིན་པ་ད་ལྟ་བར་དུ་ཁྱེད་རང་གི་བསམ་བློ་བཏང་སྟངས་ལས་ཀ་བྱེད་སྟངས་དེ་དཔེ་དེ་ད་བོད་ནང་ཁ་ལྟ་ཡ་ཁྱེད་རང་གི་རི་མཐོ་ས་གཙང་དེ་དྲ་རྒྱ་འདི་ཚོ་གཉེར་སྟངས་དེ་དེ་ན་དེ་དཔེ་དེ་ཁྱེད་རང་མི་ཚེ་ལ་བསམ་བློ་བཏང་སྟངས་དེ་འགྱུར་བ་ཆེན་པོ་ཅིག་ཐེབས་མ་སོང་། དེ་2008་ལོ་དངོས་གནས་འདི་རེད། གང་ཡིན་ཟེར་ན་ད་བོད་ནང་གནས་སྟངས་ག་འདྲ་ཡོད་ང་ཚོ་ཧ་གོ་གི་ཡོད་རེད། མ་གཞི་2008་ལོ་ལ་ཞེ་པོ་ཞིག་མཐོང་ཡོད་རེད། ག་ས་ག་ལ་ཟིང་འཁྲུག་ལངས་ཤུགས་ཆེན་པོ་ལངས། དབུས་གཙང་ཨ་མདོ་ཁམས་ག་ས་ག་ལ། དེ་བྱས་ནས་དེ་ཞེ་པོ་ཞིག་ཅིག་དེ་བག་ཆགས་འདྲ་བོ་ཤུགས་ཆེན་པོ་འདྲ་བོ་ཅིག་སླེབས་སོང་། ཨ་ནི་དངོས་གནས་ང་ཚོ་དེ་སྔ་ལ་བོད་ནང་གནས་ཚུལ་ག་རེ་ག་རེ་བྱེད་ཀྱི་ཡོད་དེ་ང་ཚོ་ཏིས་ཏིས་ཧ་གོ་ནས་ང་ཚོ་ཞེ་པོ་ཞིག་ཕྱི་ལོགས་འདི་ལ་ཅིག་བསྟན་ཐུབ་ཡོད་མ་རེད། དཔེ་བཞག་ན་ངས་དྲ་རྒྱ་བོད་ཡིག་ནང་རྩོམ་དང་གཞས་དང་དེ་ཚོ་གང་གི་ཨིན་ཇི་ནང་བསྒྱུར་གྱི་ཡོད་རེད། ད་ཕྱི་ལོགས་ལ་ཅིག་བསྟན་ཐུབ་ཡག་འདྲ་བོ་ཅིག་རེད། དེ་བྱས་ནས་ངས་ལས་ཀ་དེ་ག་རེ་བྱས་དེ་ངས་བསམ་ནས་གལ་ཆེ་ཤོས་དེ་འདི་རེད། བོད་ནང་གནས་སྟངས་དེ་དངོས་གནས་ག་འདྲ་ཡོད་ནས་དེ་དངོས་ཡོད་གནས་ཚུལ་དེ་ཅིག་ཕྱི་ལོགས་ལ་བསྟན་ཐུབ་ཡག་ནས་ཏིས་རྒྱལ་སྤྱི་ལ་ཁྱབ་བསྒྲགས་འདྲ་བོ་ཡོང་གི་རེད། མ་གཞི་ང་ཚོ་ནས་ང་ཚོ་བོད་པ་ལ་ཕྱི་ལོགས་ལ་བསྟན་ཐུབ་ཡག་མང་བསྟན་དགོས་ཡག་མང་པོ་ཅིག་ཡོད་རེད། ནས་དེ་ང་ཚོ་སྤོབས་པ་འདྲ་བོ་ཅིག་སྐྱེ་གི་ཡོད་རེད་བསམ་གི་འདུག་རེད་བ། ང་ཚོ་ད་བོད་ནང་ལོགས་ཕྱག་ལས་གནང་མཁན་མང་པོ་ཞེ་དྲག་ཡོད་རེད། ནས་རྩོམ་དང་གཞས་དང་ཧ་ལས་ཡག་དེ་འདྲ་ཡོད་རེད། དེ་ཚོ་ཁ་འཛམ་གླིང་ལ་མཉམ་དུ་བསྟན་ཡག་དང་ཁྱབ་བསྒྲགས་བྱས་དེ་ང་ཚོ་དངོས་གནས་སྤོབས་པ་ཅིག་རེད་བསམ་གི་འདུག་ལགས་སོ། ད་ལྟ་དོན་ཚན་ཁ་ཤས་ཅིག་ང་སྐད་ཆ་དྲི་ཡ་འགྲོ་ཡ་འདུག་དེ་ཡིན་ན་ཡང་དེ་རིང་སྐབས་སུ་བབ་པའི་ནི་ལས་རིམ་འདི་ནས་མཇུག་བསྡུ་དགོས་ཀྱི་སོང་། ང་ཚོས་གོང་དུ་བཅར་འདྲི་བྱེད་ས་འཇམ་དབྱངས་ཚུལ་ཁྲིམས་ལགས་དང་བདེ་ཆེན་དཔལ་འབར་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་འདི་ཚོའི་བར་ཡིན་ཚེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།